ཁེ་ན་ཌ་སླེབས་ནས་ལོ་5་རིང་ལ་ཡ་སོ་སོ་གི་མི་རིགས་དང་རྩ་དོན་ཆེད་དུ་ལས་ཀ་བྱེད་ཤེས་རྒྱུ་ད་ཧ་གོ་རུ། མི་རིགས་དང་རྩ་དོན་ཁོ་ན་ལ་མ་གཏོགས་ཆོལ་ཁ་དང་ཆོས་ལུགས་དབྱེ་བ་རྩ་ཉིད་ནས་མེད་པའི་ཐོག་ནས་སོ་སོ་ལས་ཀ་བྱས་པ་ཡིན། དེ་ནང་བཞིན་གྱི་མ་འོངས་པ་ང་བོད་མི་མང་གི་སྤྱི་འཐུས་ཆགས་པ་ཡིན་ན། གྲོས་ཚོགས་ནང་ལོགས་ཡིན་ན་རེད། གྲོས་ཚོགས་ཕྱི་ལོགས་ཡིན་པ་ན་རེད། སོ་སོ་གི་སྐད་ཆ་བཤད་པའི་སྐབས་སུ། བོད་ནས་ཡོད་པའི་གི་གཞིས་ལུས་བོད་མི་ཚོས་ཀྱི་སྙིང་སྟོབས་ལ་རྒྱ། ཁོ་ཚོ་གི་རང་སྲོག་བློས་གཏོང་བྱེད་ཀྱི་གི་ཚེ་སྲོག་དེ་ནང་བཞིན་གྱི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཚོ་སེམས་པ་ནང་གཞི་བཞག་པའི་ཐོག་ནས་སོ་སོ་གི་བཀའ་མོལ་གནང་བས་ན། སྐད་ཆ་བཤད་པས་ན་དེ་སྤྱི་ཚོགས་ཀྱི་ནང་ལ་ཡ་འཁྲུལ་གཞི་ཐེབས་ཡ་དང་དེ་རྩ་བ་ནས་ཡོང་གི་མ་རེད་བསམ་ནས་ང་རང་གི་དེ་ཡིད་ཆེས་བརྟན་པོ་ཡོད། གཡུ་འབྲུག་བསྟན་འཛིན་ལགས། ཁྱེད་དེ་རིང་ང་གི་ཟམ་པ་གླེང་སྟངས་ཐོག་ལ་ཕེབས་པར་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ཁྱེད་ད་ལྟ་ཕྱི་ཟླ་12པ་གི་ཚེས་10་ནོ་བེལ་ཞི་བདེ་གི་གཟེངས་རྟགས་ཉིན་མོ་དང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ནས་ལ་ལྷོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་འོས་མི་ལ་བཞེངས་ཀྱི་ཡོད་པའི་གི་ད་གསལ་བསྒྲགས་དེ་འདྲ་ཅིག་གནང་སོང་། ཨ་ནི་དེ་ནང་ལོགས་ལ་ཁྱེད་ཀྱིས་ད་ཅིག་གལ་ཆེ་བ་རྒྱུ་མཚན་ཁག་མང་པོ་ཅིག་གསུངས་འདུག་དེ་ནང་ལོགས་དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་ཁྱེད་ཀྱིས་གླེང་གནང་འདུག་ད་ཁྱེད་ཀྱིས་དེ་དང་འབྲེལ་བའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཉེ་ཆར་རང་མར་རྒྱ་གར་ལྷོ་ཕྱོགས་ལ་ཆིབས་བསྒྱུར་གནང་འགྲོ་གི་ཡོད་རེད། ང་ཚོས་དེ་སྐུ་པར་འགའ་ཤས་ཅིག་བསྟན་གྱི་ཡིན། ཁྱེད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་འདི་རིགས་ཅིག་མཇལ་ཡོང་དུས་ཐུགས་ལ་ཚོར་བ་ག་འདྲ་ཡོང་གི་འདུག་ཅེས་གསུང་རོགས་ཞེས་འགོ་དེ་ནས་མར་བཙུགས་རོགས། བདེ་སྐྱིད་དོན་འགྲུབ་ལགས། ཐུགས་རྗེ་གནང་ཞུ་ཡ་དང་། དེ་གཟིགས་མོ་གཟིགས་མཁན་གྱི་བོད་ཕྱི་ནང་གཉིས་ནས་ཡོད་པའི་གི་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། མཉམ་དུ་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་འདུན་དང་བཅས། ད་ལྟ་བདེ་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁ་སང་སྤྱི་ཟླ་12ཀྱི་ཚེས་10ཉིན་མོ་དེ་ལ་ཡ་ང་རང་གི་ལྷོ་ཕྱོགས་ཨ་མི་རི་ཀ་གི་སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་གསལ་བསྒྲགས་དེ་ཚེས་10ཉིན་མོ་དེ་གསལ་བསྒྲགས་བྱས་པ་རེད། ད་དེ་ཉིན་མོ་དེ་ཡིན་པས་ན་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ད་གནད་འགག་ཅན་གྱི་ཆགས་བསྡད་ཡོད་རེད། སྐུ་མདུན་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ད་བོད་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་ཡ་ད་ཅིག་དངོས་གནས་འཛམ་བུ་གླིང་སྡིངས་ཆ་ནང་ལ་ཡ་ད་བོད་ཀྱི་ཁྱབ་བསྒྲགས་འགྲོ་ཡ་ད་དེ་སྐུ་མདུན་བཀའ་དྲིན། ད་ང་གིས་ཁ་སང་ཞུས་པ་ནང་བཞིན་རེད། སོ་སོ་རང་ཉིད་ལ་མཚོན་པས་ན་ཡང་བཙན་བྱོལ་ནང་སླེབས་ནས་ད་ལྟ་བར་དུ་ཡ་སློབ་སྦྱོང་ག་རེ་རག་ཡོད་པ་དེ་སྐུ་མདུན་ཡིད་བཞིན་ནོར་བུ་བཀའ་དྲིན་རེད། དེ་ནང་བཞིན་གྱི་ང་ཚོ་བོད་ཀྱི་འཐབ་རྩོད་ནང་ལ་ད་འཛམ་བུ་གླིང་ནང་ལོགས་ལ་རྒྱབ་སྐྱོར་རག་ཡ་དང་ག་རེ་ཡིན་ན་སྐུ་མདུན་གྱི་བཀའ་དྲིན་ཆགས་བསྡད་དེ་ད་དེ་རྩ་བ་ཆེན་པོ་རེད། དེ་རིང་མཚོན་པས་ན་ད་ཁ་སང་མར་སྐུ་མདུན་རྡ་རམ་ས་ནས་སྦེ་ལ་ཀུ་མར་ཆིབས་བསྒྱུར་གནང་དུས་ཚང་མ་ལ་བརྙན་ཐུང་དེ་ཚོ་མཇལ་ཡ་རག་སོང་། ད་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་བསམ་བློ་ཡག་པོ་ཅིག་བཏང་བས་ན་སེམས་པ་ནང་ལ་ཡིན་པས་ན་ད་ལྟ་ཡིན་པས་ན་ཅིག་ཚོར་སྣང་ཆེན་པོ་སླེབས་ཀྱི་འདུག་ཅིག་ད་སྐུ་མདུན་སྔོན་མ་འདྲ་བོ་ཡིན་ན་ད་སོ་ཅིག་མཇལ་བ་དང་ད་ད་ལྟ་སྐུ་མདུན་མཇལ་བ། ཁོ་ཕེབས་དུས་ཚང་མ་ག་འདྲ་ཕེབས་ཀྱི་འདུག་ཕེབས་དུས་ཚང་མ་ལ་ལྷག་པར་དུ་སྐུ་མདུན་གྱི་ཕེབས་ས་གི་ད་གནམ་གྲུ་ཡིན་པས་ན་ཡང་ཅིག་ང་ཚོ་དབྱིན་ཇི་ནས་ཡིན་པས་ན་ད་ཨི་ཀོ་ནོ་མིག་ལབ་རེད་བ། མི་ནན་གྱི་དཀྱུས་མ་ཕེབས་ས་དེ་ཡིན་གྱི་ན་ཕེབས་གནང་དགོས་འདུག་བ། དེ་ཡིན་དུས་ཚང་མ་ལ་ཡ་སོ་སོ་གི་སེམས་པ་ནང་ལ་ཡ་ད་ཚོར་སྣང་ག་རེ་བྱུང་སོང་ལབ་ན། སྐུ་མདུན་ཡིད་བཞིན་ནོར་བུ་ད་སྔོན་མ་རྒྱ་གར་གཙོས་པའི་བཙན་བྱོལ་ཕེབས་ཡོང་དུས་ཚང་མ་ལ་ཡ་སྐབས་དེ་སྐབས་སུ་སྐུ་མདུན་གྱི་བསམ་བློ་ནང་ལོགས་ལ་ཡ་སེམས་པ་ནང་ལོགས་ལ་ཡ་ནས་ཉི་མ་གཅིག་བོད་ལ་ཕར་ཕེབས་བྱས་ད་གཞིས་ལུས་བོད་མི་དང་མཇལ་འཕྲད་གནང་གི་རེད་བསམ་དེ་འདྲའི་ཏན་ཏན་བྱུང་བ་རེད་བསམ་གྱི་འདུག་ག་ཅི་ལབ་ན་སྐུ་མདུན་གྱི་ནང་གི་བཀའ་སློབ་ག་དུས་ཕེབས་པ་ཡིན་ན་ད་ང་ཚོ་བོད་ནས་མགྱོགས་པོ་ཕེབས་ཡ་རག་གི་རེད། བོད་ཀྱི་བདེན་མཐའ་མགྱོགས་པོ་གསལ་གི་རེད། སྐུ་མདུན་ག་དུས་ནས་གསུང་གི་འདུག་དེ་ཡིན་དུས་ཚང་མ་ལ་ཡ་དེ་རིང་གི་སོ་སོ་ཚོར་སྣང་བྱུང་བ་ནང་བཞིན་གྱི་སོ་སོ་གི་སེམས་པ་ནང་ལ་ཡ་དམ་བཅའ་ག་རེ་བྱས་ཡིན་ལབ་ན། སོ་སོ་གི་ད་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་སྐུ་ལས་བརྒྱབ་ནས་རྒྱལ་བ་ཡིད་བཞིན་ནོར་བུ་མགྱོགས་ནས་མྱུར་དུ་བོད་ནང་ལ་གདན་འདྲེན་ཞུ་ཐུབ་པའི་གི་ཉིན་མོ་ཅིག་ཤར་ཡ་གི་ད་སོ་སོའི་ངོས་ནས་ད་ཅི་དེ་ཚང་མ་བློས་བཏང་བྱས་མི་རིགས་དང་རྩ་དོན་ཆེད་དུ་བྱེད་ཀྱི་ཡིན་བསམ་གྱི་སོ་སོ་གི་དམ་བཅའ་དང་སོ་སོ་གི་ཆོད་སེམས་བརྟན་པོ་དེ་འདྲ་ཅིག་ཆགས་སོང་ལ་དེ་ཅི་གནང་། ཁྱེད་ཀྱིས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་མཇལ་འཕྲད་དེ་ག་དུས་གནང་རེད། སྐབས་དེ་དུས་ཀྱི་ག་འདྲ་འདྲ་པོ་བྱུང་ཡོད་མེད་མ་ཤེས་དྲན་ཅིག་བྱེད་ཐུབ་ཀྱི་འདུག་ཨེ། ཁྱེད་བོད་ལ་ཕེབས་པ་རེད་འདུག་ད་ང་ཚོ་ཚང་མ་གོ་སྐབས་ཡོད་ན་མེད་ན་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་ཡ་དང་ཨ་ནི་དེ་ཉིད་ནི་ད་སློབ་སྦྱོང་གནང་ཡ་ཟེར་དམིགས་ཡུལ་གཙོ་བོ་འདྲ་བོ་དེ་གཉིས་ལ་ཐུག་ནས་ཅིག་སླེབས་པ་ཅིག་རེད་འདུག་ཡོད། ད་བོད་ནས་མི་མང་ཆེ་བ་ཅིག་སྐབས་དེ་དུས་ཁྱེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་དུས་ཀྱི་ཁོར་ཡུག་རེད། ད་ཅིག་རྣམ་པ་རེད། དེ་དྲན་ཤེས་དྲན་བྱེད་ཐུབ་ཀྱི་འདུག་རེད་ལ། ང་དཔེ་གསལ་པོ་དྲན་གྱི་འདུག་ང་བོད་ལ་སྐྱེས་ས་གི་ད་ཁམས་མདོ་ཁམས་ཚ་གི་སྐྱེས་པ་རེད་བ། ང་ནང་མི་གཅིག་དེ་ས་མ་འབྲོག་པ་གི་ཁྱིམ་ཚང་ཅིག་རེད་དེ། ཡིན་པས་ན་ཡང་སོ་སོ་གི་སྤོ་བོ་རྨོ་མོ་བརྩིས་པའི་གི་ཚང་མ་གི་བོད་ཀྱི་གནས་བབ་སྒང་ལ་ཆུང་ཆུང་འདི་ནས་ལབ་གི་རེད། ང་ཚོ་ནང་ལ་ཡིན་པས་ན་ཡིད་བཞིན་ནོར་བུ་གི་སྐུ་པར་མཇལ་ཡོད་རེད། ད་ཡིད་བཞིན་ནོར་བུ་ད་བོད་ལ་དེ་བཙན་བྱོལ་ལ་དེ་འདྲ་ཕེབས་རེད་ཟེར་ལས། ད་ང་སྔོན་མ་97 98ལོ་དེ་ད་2000ལོ་ལ་ཅིག་སྐད་ཆ་ཅིག་ཁྱབ་རེད། ཅི་ཞེ་ན་ཁྱོད་ཧ་གོ་གི་རེད། བོད་ནང་ལ་2000ལོ་ལ་ད་རྒྱལ་བ་རིན་པོ་ཆེ་ བོད་ལ་མར་གདན་འདྲེན་ཞུ་དགོས་རེད་ལབ་གནས་ཚུལ་ཁྱེད་བོད་ནང་ལ་ག་ས་ག་ལ་ཁྱབ་རེད། ང་ཚོ་ས་ག་ཅིག་མ་ཡིན་ན། དེ་ཡིན་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་སྐུ་པར་མཇལ་ནུས་ཡོད་དེ། ལྷག་པར་དུ་བཙན་བྱོལ་ལ་ཕེབས་དུས་ཙམ་པ་གཡག་དཀར་པོ་བྱིན་གྱིས་སྐུ་པར་ཅིག་ཡོད། སྐུ་པར་དཀར་པོ་དང་ནག་པོ་བྱིན་རྒྱུ་ཅིག་ཡོད་རེད། དེ་ཡང་ད་ལྟ་ཤ་གནད་ཡོང་རྒྱུ་གི་སྐུ་པར་ཆུང་ཆུང་ཅིག་ཡོད་རེད། དེ་ཡ་མཚན་པ་ཅིག་ལ་ང་ཆུང་ཆུང་སྐབས་སུ་ལ་ང་ཚོ་གི་ཕ་ཡུལ་ལ་གྲོང་པ་ལ་གནམ་གྲུ་གཅིག་ཕེབས་ནས། གནམ་གྲུ་གཅིག་ཕེབས་ནས་གནམ་གྲུ་གཅིག་གི་ནང་ལོགས་ལ་མར་འབོ་རས་དེ་འདྲ་གཉིས་མར་གཡུགས། འབོ་རས་དེ་གཡུགས་དུས་ཙམ་འབོ་རས་ནང་ལོགས་ལ་ག་རེ་རེད་ལབ་ན། སྐུ་མདུན་གྱི་སྐུ་པར་ཆུང་ཆུང་གཡག་དཀར་པོ་བྱིན་རྒྱུ་ཅིག་དེ་མཉམ་དུ་ལ་ནང་ལོགས་ལ་ཤ་གནད་ཡོང་རྒྱུ་ཅིག་འབོ་རས་གཉིས་ད་ཕར་ཧ་ལམ་དེ་སྐུ་པར་བལྟས་པ་ཡིན་ན་སྐུ་པར་ཧ་ལམ་གཅིག་དེ་སྐྱིད་ཐུང་སུ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ཡོད་དུས་ཙམ་ང་ཚོ་གྲོང་པ་ནང་ལ་ཧ་ལམ་མི་ཁྱིམ་ཚང་འདྲ་བོ་ཅིག་ལ་སྐུ་མདུན་སྐུ་པར་ཡོད་རེད། དེ་དངོས་གནས་བྱུང་རེད་པས། དངོས་གནས་བྱུང་རེད་ལགས། ལོ་ག་དུས། ད་96་ཡིན་ཟིན་གྱི་རེད། ང་ཆུང་ཆུང་རེད། ང་ཚོ་དེ་གནམ་གྲུ་ཆུང་བ་ཡ་ཐེན་ཐུང་ནང་ད་ལས་ང་ཚོ་གྲོང་པ་གང་ལ་དེ་ཕེབས་འདུག་ཕེབས་འདི་མ་དཀར་པོ་དེ་འདྲ་གཉིས་གཡུག་ཡོང་གཡུག་ཡོང་སོང་དེ་ང་ཚོ་ ཁྱེད་དངོས་སུ་མཐོང་སོང་ཨེ། མཐོང་རེད། ང་ལག་པ་ལ་ང་ལས་ཀྱི་ཡོད་རེད། བོད་ལས་དེ། ད་ཤེས་སོང་ཤེས་སོང་། ད་རྒྱ་མང་མང་འདྲ་ནས་དམ་དྲག་ཕྱིན་རག་མ་དེ། སྔོན་མ་ང་བོད་ལ་ཡོད་དུས་ཙམ་པ་ང་ཚོ་གྲོང་གསེབ་མ་དེ་འདྲ་ཡང་ཞེ་པོ་དེ་འདྲ་དེ་སྐབས་དེ་སྐབས་སུ་ཡོད་མ་རེད། ད་དེ་ཅི་དེ་རྒྱལ་བ་རིན་པོ་ཆེ་སྐུ་པར་མཇལ་བ་རེད། ད་བལ་ཡུལ་སླེབས་དུས་ཙམ་པ་ད་དངོས་སུ་སྐུ་མདུན་གྱི་སྙན་ནས་བརྙན་ཐུང་ནས་ད་རྒྱལ་བ་རིན་པོ་ཆེ་གི་གསུང་དེ་མཇལ་ཡ་རག་སོང་ཨ་ལ། མཇལ་ཡ་རག་སོང་། དེ་ནས་ད་ཅི་དེ་རྡ་རམ་ས་ལ་སླེབས་དུས་ཙམ་པ་ད་དཔེ་སོ་སོ་གི་ད་སྔོན་མ་སྤོ་བོ་རྨོ་མོ་དེ་ལ་རོ་ནས་གི་ད་ཅི་དེ་རྒྱལ་བ་རིན་པོ་ཆེ་སླེབས་དུས་ཙམ་པ་ད་དཔེ་བོད་ནས་ཡིན་རྒྱུ་མི་དེ་ཚོ་ནི་ཧང་སང་བརྩི་གི་རེད་བ། ཧང་སང་བརྩི་གི། ད་སྐུ་མདུན་གྱི་ཡིད་བཞིན་ནོར་བུ་གི་མཚན་འབོད་པ་ཙམ་མི་གི་ད་ང་ཚོ་ཕ་ཡུལ་མ་འདྲ་བ་ཡིན་ན་བླ་མ་དང་ད་དེ་ཚོ་ལ་གུས་ཞབས་བྱས་ན་ང་ཚོ་ཚ་ལོ་དེ་ཚོ་མར་ཕུལ་ཡོང་གི་རེད་བ། ད་དེ་ཚོ་ལས་སླ་པོ་དེ་འདྲ་ཕུལ་གི་མ་རེད། ད་ཡིད་བཞིན་ནོར་བུ་ལ་མཚན་ལབ་པ་དང་དེ་ཁོ་ཚོ་མར་ཚ་ལོ་ཕུལ་འགྲོ་ཞྭ་མོ་དེ་ཚོ་མར་ཕུལ་དེ་འདྲ་བྱས་གི། ད་སོ་སོ་གི་ཆུང་ཆུང་ནས་བག་ཆགས་དེ་བཞག་ཡོད་རེད་བ། བྱས་ཏེ་དེ་བལ་ཡུལ་ལ་ཟླ་བ་གསུམ་སྐོར་ད་དེ་སྐབས་སུ་ང་99་སླེབས་དུས་དཔེ་མི་མང་པོ་སླེབས་ཀྱི་ཡོད་རེད་བ། དེ་རྡ་རམ་ས་ལ་སླེབས་ནས་རྡ་རམ་ས་ལ་ཉི་མ་གཅིག་ལ་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ཡ་རེད་ས། དེ་ཞོགས་པ་སྔ་པོ་བྱས་ཏེ་དེ་གཙུག་ལག་ཁང་མར་མཇལ་ལ་སོང་། ད་ང་ཚོ་བོད་ལྷན་རྒྱས་མང་པོ་འདུག་ད་ང་དེ་སྐབས་སུ་ཆུང་ཆུང་རེད། ཆུང་ཆུང་དེ་གི་རྒྱལ་བ་རིན་པོ་ཆེ་གི་སྐྲ་གང་དེ་ཚོ་ཕར་བྱས་ནས་ཁྱེད་རང་ག་འགྲོ་ནི་ཡིན་པ་ས། དེ་ང་སློབ་གྲྭ་འགྲོ་ནི་ཡིན། སློབ་གྲྭ་འགྲོ་ནི་ཡིན་ཞུས་ཡིན་པ། ཞུས་དུས་ཙམ་པ་དེ་རྒྱལ་བ་རིན་པོ་ཆེ་དེ་སྐབས་སུ་གསལ་པོ་དཔེ་དྲན་ཡོང་འདུག་སློབ་སྦྱོང་ཡག་པོ་བྱས་ནས་དེ་བོད་མི་རིགས་དང་རྩ་དོན་ཆེད་ལ་བྱེད་དགོས་རེད། ད་ཁྱེད་རང་དེ་ཕ་མ་ལབ་ན་ག་ལེ་ལབ་ན་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་རྟ་ཡིན་དགོས་རེད། རྒྱལ་བ་རིན་པོ་ཆེ་དེ་གསུངས་སོང་། དེ་དོན་དུ་དྲན་གསལ་བ་ལ་ང་ཡིན་པ་ན་ཆུང་ཆུང་སྐབས་སུ་ལས་ང་ངེད་ཀྱི་རྨོ་མོ་གི་དེ་ལབ་དགོས་རེད། རྒྱ་གར་ལ་འགྲོ་ནས་ཡིད་བཞིན་ནོར་བུ་ཡོད་རེད། དེ་ཡིད་བཞིན་ནོར་བུ་གི་སྐུ་སྲུང་མ་བྱེད་ཡ་ཟེར་ཁྱེད་རང་། སྐུ་སྲུང་མ་བྱེད་དགོས་རེད་ད་ཟེར་ལབ་སོང་། ད་སྐུ་སྲུང་མ་ལ་རྩ་ཆེན་པོ་ཞུ་ཚིག་ཡོད། ང་སུ་ཇཱ་སླེབས་ནས་དེ་སྐབས་སུ་ང་ལོ་16་ཡིན་གྱི་རེད། 16་སླེབས་སྐབས་སུ་རེད། དམག་མི་འགྲོ་གི་ཡིན་ལབ་པ། ཁྱོད་རང་ལོ་ཆུང་དྲགས་རེད་ཟེར། ཕྱིས་སུ་ཡང་ང་ལོ་18་ཟིན་ཚེ་དེ་ང་དམག་མི་ཅིག་འགྲོ་གི་ཡིན་ལབ་ད། དེ་ང་ཚོ་བོད་ལྷན་རྒྱས་ཡིན་པས་ན་གལ་ཏེ་སྐུ་སྲུང་མ་བྱས་དང་དམག་མི་ནང་འགྲོ་ཡ་གི་གོ་སྐབས་དེ་མི་འདུག་མེད་དུས་ཚང་མ་ལ་ད་ཅི་དེ་གོ་སྐབས་དེ་རག་ཡོད་མ་རེད། ཡིན་ཙང་ཡིན་ན་ཡང་ད་ལྟ་ང་རང་གི་བསམ་བློ་ནང་ལ་ཡ་ད་དངོས་སུ་སྐུ་མདུན་གྱི་སྐུ་སྲུང་མ་བྱས་རེད་མ་སོང་སྟེ། ཡིན་ན་སོ་སོའི་ཤེས་ཡོན་དང་སོ་སོ་གི་ད་ཅི་དེ་མི་རིགས་རྩ་དོན་ཆེད་དུ་སྐུ་མདུན་གྱི་བཀའ་སློབ་གསུང་བྱེད་རྒྱུ་སྲུང་སྐྱོབ་བྱས་དང་སྐུ་མདུན་གྱི་ད་ལྟ་བར་དུ་མི་ཚེ་ཧྲིལ་པོ་གང་ཚོ་དཀའ་ལས་རྒྱག་བཞིན་རྒྱུ་གི་ད་མི་རིགས་རྩ་དོན་ལ་རྒྱག་བཞིན་རྒྱུ་རྒྱ་ར་ད་དེ་སྲུང་སྐྱོབ་བྱེད་ཡ་གི་ང་རང་ད་གོ་སྐབས་ཅིག་འདུག་སོང་། ང་རང་དེ་འདྲ་ཚོར་སྣང་བྱུང་སོང་། དེ་ནང་དུ་ད་གིན་དྲི་བ་དྲིས་པ་ནང་བཞིན་སྔོན་མ་སྐུ་མདུན་ཡིན་ན་དཔེ་ད་གཞོན་གཞོན་དགུང་ལོ་ཆུང་ཆུང་རེད་བ། ཁོ་དེ་སྐབས་སུ་དཔེ་སྐད་དེ་ཚོ་གསུང་སྐད་དེ་ཚོ་གསོང་པོ་དཔེ་ཡོད། ད་ད་ལྟ་འདྲ་བ་ཡིན་ན་དཔེ་ད་ཡིན་ད་སངས་རྒྱས་རེད་དེ་ད་ཅི་དེ་མི་གི་ལུས་སུ་འཁྲུངས་ཡིན་ཙང་དཔེ་ད་རྒས་དེ་ཡོད་རེད་བ། ཞེ་ས་མ་བརྒྱབ་པས་ན་ད་དེའི་གི་དངོས་གནས་དྲང་གནས་ཀྱི་ང་རང་གི་སེམས་པ་གི་ཚོར་སྣང་ནང་ལ་ཡ་ད་ང་ཚོ་མི་དེ་ཚོས་དྲན་ད་དྲན་དགོས་ར། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་བཞུགས་ན་ཆེན་པོ་བཞུགས་ན་ད་སྔོན་མ་སྐུ་པར་དེ་ཚོ་མཇལ་དུས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་ཡིན་ན་དྲན་གི་ཡོད་ར། ད་བསམ་བློ་ཅིག་ཐེབས་ཏེ་ད་དེ་འགྲིག་གི་མི་འདུག་ད། 2011་ལོ་ལ་རྒྱལ་བ་རིན་པོ་ཆེ་གིས་ད་དཔེ་དེ་མི་མང་ལ་མ་ཆབ་སྲིད་ཀྱི་དབང་ཆ་གང་ས་རྩིས་སྤྲད་ནས་ད་ང་མེད་པ་ནང་བཞིན་གྱི་ད་ཁྱེད་རང་རང་ཚོ་གི་ལས་ཀ་བྱེད་ཤོག་ཟེར་ལས་སྐུ་མདུན་གྱི་བཀའ་སློབ་ཕེབས་ར། ད་ཕེབས་དུས་ཙམ་ང་ཚོ་ང་ལྟ་བུ་གི་མི་རབས་གསར་པ་ཚོ་ངོས་ནས་དོན་དུ་རྒྱལ་བ་རིན་པོ་ཆེ་ལ་རེ་བ་བརྒྱབ་བསྡད་ན་ཅིག་ཏག་ཏག་རྩ་བ་ནས་བསྡད་ཀྱི་མི་འདུག་ད་ད་ལྟ་དུས་ཚོད་དེ་སྐུ་མདུན་ཐུགས་ལྷོད་ལྷོད་ཅིག་བཞུགས། ཆོས་ཉམས་ལེན་བྱས། ད་ང་ཚོ་མི་རབས་གསར་པ་ཚོ་ངོས་ནས་ད་ཅི་དེ་ཆབ་སྲིད་ཀྱི་དང་ཅི་འགན་འཁུར་ཡ་དེ་ད་གནད་འགག་ཆེན་པོ་དུས་ལ་བབས་ཤག་ད་དེ་བྱེད་ཀྱི་ཡིན་མིན་ལབ་ཡ་གི་སྐད་ཆ་རེད་མི་འདུག་ད་ང་ཚོ་ལས་ལ་དབང་བའི་གི་ད་འགན་གྱི་རེད་ཤག་བསམ་གྱི་འདུག་དེ་ཅི་ན། ལགས་སོ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐོག་མར་མཇལ་བའི་སྐབས་སུ་བོད་ནས་སླེབས་རྒྱ་གར་ལ་ནི་ཐོག་མར་མཇལ་བའི་སྐབས་སུ། ད་མི་མང་པོ་ཅིག་གིས་རང་དབང་མེད་པའི་གི་ད་མིག་ཆུ་ཤོར་བ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གཟིགས་པ་དང་བྱིན་རླབས་དང་དེ་འདྲ་ལ་བརྟེན་བྱས་ནས་ད་དེ་ནས་བཟུང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་ཐོབ་ཚར་བའི་རྗེས་ལ་ད་སོ་སོ་རང་ཉིད་སློབ་སྦྱོང་ལ་ཕྱིན། ཨ་ནི་དེ་ནས་ཡ་ད་ཅིག་ཐེག་པ་རིག་འཛིན་རེད་སློབ་སྦྱོང་ཅིག་ཐོན་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། ཁྱེད་ད་ཅིག་བོད་ཕྲུག་ཆེད་དོན་ལ་སློབ་གྲྭ་ཕྱིན། ད་ ད་ད་ལྟ་ཁྱེད་ནུབ་ཡུ་རོབ་གི་ས་ཆ་ལུང་པ་དེ་འདྲ་ཅིག་ནང་ལོགས་ལ་ཁྱེད་ཡང་ཅིག་འབུམ་རམས་པ་གི་ཚན་རིག་ཐོག་ལ་འབུམ་རམས་པ་གི་སློབ་ཐོན་བྱས་ཡོད་རེད་བ། ཅིག་ཤེས་ཡོན་གྱི་ཆ་ནས་ཁྱེད་ག་ཚོད་འགྲོ་ཐུབ་ཡོད་རེད། རེད་ལ། ད་ད་གིན་གསུངས་པ་ནང་བཞིན་གྱི་རྡ་རམ་ས་ལ་སླེབས་པ་དང་སྐུ་མདུན་གྱི་བྱིན་རླབས། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་བྱས་པ་ཞིག་སོང་། དེ་ང་རང་གི་སེམས་པ་ནང་ལོགས་ལ་ཡ་སོ་སོ་གི་ཕ་མ་དང་དེ་ཚོ་གི་བློས་གཏོང་ཆེན་པོ་ཞིག་བྱས་ནས་ད་རི་བོ་ཧི་མ་ལ་ཡའི་བརྒལ་ནས་ད་བཏང་བ་རེད་བ། དེ་བྱེད་དུས་ཙམ་པ་སློབ་གྲྭ་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་བྱིན་རླབས་དེ་ཐོབ་པ་བཀའ་དྲིན་གྱིས་ད་བོད་ཕྲུག་ཁྱིམ་སྡེ་བཀའ་དྲིན། ལྷག་པར་དུ་མི་རབས་རྒན་པ་ཚོ་དཀའ་ལས་བརྒྱབ་པ། ལྷག་པར་དུ་ད་སུད་སི་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཡིན་ན་སྔོན་མ་འདྲ་བོ་ཡིན་ན། ཆབ་སྲིད་ཀྱི་སློབ་གྲྭ་ལབ་དགོས་རེད་བ། དཔེ་དེ་ད་དཔེ་དེ་འབྲི་ཀློག་གཅིག་པོ་ཙམ་མིན་པ་ད་དཔེ་དེ་རྒྱ་ནག་གི་ཞེད་སྣང་བྱེད་ཡ་གི་ད་སློབ་གྲྭ་ཅིག་བརྩི་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བྱིན་རླབས་བཀའ་དྲིན་ཡིན་ཙང་ང་རང་མཚོན་པ་ཡིན་ན། བོད་ནས་སླེབས་དུས་འབྲོག་པ་ཕྲུ་གུ་ཡིན་ཙང་ཡི་གེ་ཤེས་ཀྱི་ཡོད་མ་རེད། ད་བལ་ཡུལ་སྣེ་ལེན་ཁང་ནས་ང་མིང་དང་ཐོ་བརྒྱབ་དུས་ཙམ་པ་ང་རང་གིས་མཛུབ་ཐེལ་བརྒྱབ་ཡིན། ཡི་གེ་མ་ཤེས་རྒྱུ། བལ་ཡུལ་སྣེ་ལེན་ཁང་དང་ད་རྡ་རམ་ས་སྣེ་ལེན་ཁང་མཛུབ་ཐེལ་རྒྱག་དགོས་ད། ཡིན་པས་ན་ཡང་ད་སུད་སི་བོད་ཕྲུག་ཁྱིམ་སྡེ་གི་དགེ་རྒན་དང་ལས་བྱེད་དེ་ཚོ་དངོས་གནས་དྲང་སོ་སོའི་ཕ་མ་ནང་བཞིན་གྱི་བརྩེ་བ་ཆེན་པོའི་ཐོག་ནས་སློབ་སྦྱོང་སྤྲད་པ་དེ་ལ་བཀའ་དྲིན་ལ་བརྟེན་ནས་སོ་སོ་སློབ་སྦྱོང་བོད་ལ་སློབ་གྲྭ་འགྲོ་ནི་ཡོད་མ་རེད་དེ་ལོ་ཉུང་ཉུང་དེ་འདྲ་ཞིག་ནང་དབྱིན་ཇི་བོད་ཡིག་རྩིས་ད་སྦྱངས་ནས་ཡག་པོ་ཞིག་བྱུང་། དཔེ་བྱས་ན་འཛིན་གྲྭ་10པ་སྐབས་སུ་ཡིན་པས་ན་རྒྱལ་ཡོངས་ཀྱི་ཡིག་ཚད་ནང་ལ་ཨང་ཀི་དང་པོ་ཨང་ཀི་གཉིས་པ་རག་སོང་། དེ་ནང་བཞིན་འཛིན་གྲྭ་11་12ད་ཚན་རིག་གི་སྡེ་ཚན་ནང་ལ་ཐོན། ཕྱིས་སུ་ད་ད་ལྟ་འཛིན་གྲྭ་12ཐོན་ཚར་བ་དང་ང་བོད་ལ་ཕར་ལོག་ཡག་གི་འབད་བརྩོན་ཅིག་བྱས་པ་རེད། ང་རང་གི་བསམ་བློ་ནང་ལ་ད་བོད་ལ་ཅིག་འགྲོ་ཅིག་བྱེད་ཐུབ་ན་བསམ་སྟེ་དེ་ཐེངས་མ་གཉིས་སུ་ཐབས་ཤེས་བྱས་ནས་མ་རག་དུས་ད་སོ་སོའི་བསམ་བློ་ནང་ལ་ཡག་པ་གཏིང་ཐག་གཅོད་བྱས་ནས་ད་བོད་ལ་མ་འོངས་པ་སྐྱིད་པའི་ཉིན་མོ་ཅིག་མ་ཤར་བར་དུ་ལོག་ཐུབ་ཡ་རེད་མི་འདུག་ད་ང་ཚོས་ཀྱི་མི་རིགས་ཀྱི་འཐབ་རྩོད་བྱས་ན་ད་དེ་སློབ་སྦྱོང་མེད་པས་ན་ད་རྩ་བ་ནས་ཡོང་གི་མི་འདུག་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་སོ་སོ་ལ་སློབ་སྦྱོང་གི་གོ་སྐབས་རག་པར་ད་བྱེད་དགོས་འདུག་བསམ་ནས་དེ་སྦེང་ལོར་ལ་ཚན་རིག་ཐོག་ནས་རེད་ནས་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་ཐོན། དེ་ཐོན་ཚར་རྗེས་ལ་ཡ་དེ་2014ལ་ཐོན་ཚར་བ་དང་ད་ལྟ་ཧྥིན་ལན་གྱི་གཙུག་ལག་སློབ་གྲྭ་ཆེན་པོ་ལེ་ཧྥ་རེ་རེ་ཡུ་ནི་ཝར་སི་ཊི་ལ་དཔེ་སྐད་གྲགས་ཆེན་པོ་རེད། དེ་ནང་ལོགས་ལ་ཡ་ལོ་གཅིག་གི་རིང་ལ་ཡ་ཉམས་ཞིབ་བྱེད་ཡ་གི་ལས་ཀ་རག་སོང་། དེ་ངེད་ཀྱི་བོད་ཀྱི་ཁོར་ཡུག་ལྷག་པར་དུ་བོད་ཀྱི་ཀྱི་དེ་ཆུ་ཀླུང་ཡར་ཀླུང་གཙང་པོ་གི་ནང་ལོགས་ལ་རྒྱ་ནག་གིས་ད་ཀྱི་དེ་གཏེར་ཁ་སྔོག་པ་དེ་ལ་བརྟེན་ནས་ད་ཀྱི་རྫས་འགྱུར་གྱི་ཐོག་ནས་ད་ག་འདྲ་བཟོ་པོ་ཆགས་དགོས་ཡོད་མེད་དེའི་སྒང་ལ་ཞིབ་འཇུག་བྱས་ནས་ཚན་རིག་གི་སྙན་ཐོ་ཅིག་ཕུལ། དེ་2016ལོ་ལ་དེ་ད་ནི་འཇར་མ་ནི་གླིང་གི་མཐོ་སློབ་བྷ་རན་ཌེན་བྷག་ཡུ་ནི་ཝར་སི་ཊི་ལ་ར་གཙུག་ལག་སློབ་གྲྭ་ཆེན་པོ་དེ་ནང་ལོགས་ལ་ཡ་ད་ཀྱི་དེ་ཁྱེད་སྙན་གྲགས་སྐད་གྲགས་ཆེ་ཡི་གི་དེ་འཇར་མ་ནི་གཞུང་གི་སློབ་ཡོན་ཌར་སི་ཀོ་ལར་ཤིབ་ལ་ད་སྤྱིར་བཏང་དེ་རག་ཡ་ཁག་པོ་ཡོད་རེད། དེའི་གི་སློབ་ཡོན་ཐོབ་ནས་དེ་ཕ་ནས་སློབ་སྦྱོང་གོ་སྐབས་རག་པ་རེད། རྫས་འགྱུར་རིག་པའི་སྒང་ལ་ཞིབ་འཇུག་བྱས། ཞིབ་འཇུག་བྱས་པ་ཙམ་གཅིག་པོ་ཙམ་མེད་པ་ང་རང་གི་ཞིབ་འཇུག་བྱས་བཞག་རྒྱུ་གི་ད་རྩོམ་ཡིག་ཟེར་དགོས་རེད་པ། རྩོམ་དེ་ཚོ་ད་ལྟ་ཨིན་ཊར་ནེ་ཤ་ནལ་ཇར་ནལ་དེ་འདྲའི་ནང་ལ་ཡ་ད་ཐོན་ཐུབ་པ་དང་ང་གི་ཞིབ་འཇུག་བྱས་བཞག་རྒྱུ་དེ་ཚན་རིག་དེང་དུས་དང་ཚན་རིག་མཐུན་པ་དང་གསར་པ། ང་ཚོས་དཔེ་དེ་དཀའ་ངལ་དེ་ཁོར་ཡུག་དང་དེ་ནི་དཀའ་ངལ་མང་པོ་ཡོང་རྒྱུ་དེ་གང་གདོང་ལེན་བྱེད་ཡ་ལ་ང་ཚོ་གི་ཐབས་ལམ་གསར་པ་དེ་འདྲ་འཚོལ་བཞག་རྒྱུ་དེ་རིགས་ཅིག་བྱུང་ཡོད་རེད། དེ་ཡིན་སོང་ཙང་ད་ལྟ། དེ་PhD་འབུམ་རམས་པའི་གི་དཔྱད་རྩོམ་རེད་པས། དཔྱད་རྩོམ་རེད་ལགས། དཔྱད་རྩོམ་རེད། ཨོ་རེད། ཨོ་བྱས་ཙང་ད་ལྟ་ད་སོ་སོ་གི་སློབ་སྦྱོང་ད་ལྟ་བར་ག་རེ་རེད་པ། ད་ལྟ་འདྲ་བས་ན་སོ་སོ་ད་ཁེ་ན་ཌ་སླེབས་ནས་ཞེ་དྲག་འགྲོ་གི་ཡོད་མ་རེད་དེ། ང་ད་ལྟ་ཀྲོ་རོན་ཊོ་སློབ་གྲྭ་ཆེན་པོ་གཙུག་ལག་སློབ་གྲྭ་ཆེན་པོ་ནང་ལ་ཡ་རྫས་འགྱུར་རིག་པའི་དང་ཁོར་ཡུག་ཚན་པའི་གི་ནང་ལ་ཉམས་ཞིབ་ཀྱི་སྡེ་ཚན་དང་དེ་མཐོ་སློབ་ཀྱི་སློབ་ཁྲིད་ཁྱད་དར་ད་དེ་ཚང་མ་སོ་སོ་གི་སེམས་པ་ནང་ལ་ཡ་ད་བཀའ་དྲིན་རྗེས་དྲན་ལས་གལ་ཆེན་པོ་རེད་པ། སོ་སོ་གི་སྐུ་མདུན་བཀའ་དྲིན་དེ་བོད་ཕྲུག་ཁྱིམ་སྡེ་གི་བཀའ་དྲིན་དེ་ནང་བཞིན་གྱི་ད་སོ་སོ་གི་ཕ་མ་གཉིས་ཀྱི་ད་བློས་བཏང་བ་རེད་པ། ངེད་ཀྱི་མི་ཚེ་མདུན་ལམ་ཆེད་དུ་བློས་ཆེན་པོ་ཕ་མ་སུ་ཡིན་པས་ན་སྤུ་གུ་དེ་ཐག་རིང་པོ་ཅིག་ད་གཏོང་ནས་འགྲོ་གི་ཡོད་མ་རེད་དེ། ཡིན་ན་ད་གཏོང་དགོས་ཡ་དགོས་པ་ཅུང་ཟད་ཞེ་པོ་ཅིག་སུ་ཡིན་དེ་སོ་སོ་ག་དུས་ཡིན་ན་ད་བཀའ་དྲིན་རྗེས་དྲན་ལས་དེ་གཙང་ག་དུས་ན་བྱེད་དགོས་འདུག་སོ་སོ་གཙང་དེ་མིན་དེ་འདྲ་ཅིག་ཡིན་ལགས། ལགས་སོ། ད་སོ་སོ་གི་གདམ་ཁ་རེད་པ། ཁྱེད་སོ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 ་གི་ལས་ཀ་ཡང་དག་པ་ཅིག་ཡོད་བསྡད་པ་དེ་ལ་རང་མགོ་འཁོར་ནས་སོ་སོ་ལྟོ་གོས་ཅིག་ཟ་ནས་ཅིག་སྐྱིད་པོ་ཅིག་བསྡད་ག་ཡང་མིན་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཞབས་ཞུ་ཞུ། སྤྱི་ཚོགས་ནང་ཞབས་ཞུ་ཡིན་དུས་ཡང་ཅིག་ག་རེ་ཡིན་ནས་ཅིག་རྙོག་དྲ་དང་ཅིག་མང་པོ་ཅིག་སུན་པོ་བཟོ་མཁན་དེ་འདྲ་ཡོང་གི་རེད་དེ། ཡིན་ནའི་ཁྱེད་ཀྱི་གདམ་ཁ་དེ་ད་བོད་ཀྱི་མི་རིགས་དང་ལ་རྒྱ་དང་ཅིག་སྤྱི་ཚོགས་ནང་ལོགས་ལ་ཚུར་ཞབས་ཞུ་ཞུ་ཡ་གི་དེ་གི་ཁ་ལ་ཤོར་འདུག་པ། ད་ཁྱེད་ཀྱིས་ཁ་སང་ད་ལྟ་མ་གསལ་བསྒྲགས་བྱས་ཡོད་སྐབས་སུ་ཁྱེད་ལ་ཡང་ཅིག་རྒྱ་ནག་གཞུང་ངོས་ནས་ཀྱི་དམིགས་བསལ་ཅིག་ད་དམ་དྲག་ཟེར་ན་རེད། ཉེས་པ་སྤྲད་པ་ཟེར་ན་རེད། དེ་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་པའི་གི་ཅིག་བཤད་གི་འདུག་ད་དེ་ག་འདྲ་བྱས་ནས་བྱུང་རེད། ལགས་སོ། ད་དེ་མདོར་བསྡུས་ཙམ་ཞུས་པ་ཡིན་ན་ད་སྤྱིར་བཏང་གཞི་རྩའི་རེད། ང་རྒྱ་གར་གྱི་མཐོ་སློབ་ནས་ཡོད་པའི་ནས་སྐྱེས་པའི་ད་བོད་དོན་དང་བོད་མི་རིགས་རྩ་དོན་སྒང་ལ་ད་ལས་ཀ་ཆེ་ཆུང་མང་པོ་བྱས་ཡོད་རེད། རྒྱ་གར་ལ་ཡིན་པ་ཡིན་ན། ད་དེའི་རྗེས་ལ་ད་འཇར་མ་ནི་སླེབས་ནས་ང་ཕ་ནས་འཇར་མ་ནི་སློབ་སྦྱོང་བྱེད་པའི་སྐབས་སུ་གི་ཡུ་རོབ་ཀྱི་མཐུན་ཚོགས། European Parliament, European Union དེ་འདྲའི་ནང་ལོགས་ལ་ཡ་ད་ཀྱི་ཁོར་ཡུག་དང་འབྲེལ་ཡོད་དོན་གཏམ་བཤད་བྱས། བོད་དོན་དང་དྲིལ་བསྒྲགས་དང་ཞུ་གཏུག་བྱས་དེ་འདྲས་བྱས་ནས་བོད་ནང་ལོགས་ལ་ཡང་ནང་མི་ལ་དཀའ་ངལ་འཕྲད་ཡ་བྱུང་ཡོད་རེད། དེ་ཕྱིས་སུ་ཁེ་ན་ཌ་སླེབས་ནས་2027་ཁེ་ན་ཌ་སླེབས་ནས་ད་ང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཆབ་སྲིད་འགན་འཛིན་བྱས་པའི་ཐོག་ནས་ད་ཆབ་སྲིད་ཀྱི་ལས་འགུལ་ལྷག་པར་དུ་ད་ལྟ་ནས་ང་ཚོ་ས་གནས་ལ་ཡོད་པའི་ཚོགས་པ་ལྔ། སྔོན་མ་ལྔ་ཡོད་རེད། རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་ད་ང་ཚོ་ལས་འགུལ་མང་པོ་སྤེལ། དེ་ནང་བཞིན་གྱི་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་ཡ་ད་ཀྱི་གྲོས་ཆོད་བཞག་ཡ་དོན་དག་ལ་ད་གཙོ་བོ་ད་ལྟ་ང་ཚོ་ཁེ་ན་ཌ་བོད་དོན་ལས་ཁུངས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་གཙོས་པའི་གི་ལས་བྱེད་དང་ཁོ་ཚོས་ཀྱི་སྐུ་ལས་བརྒྱབ། དེ་ནང་དུ་ང་རང་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འགན་འཛིན་ཡིན་པའི་རྐྱེན་ཚོགས་པ་ལྔ་ནང་དུ་ལས་ཀ་བྱས་ནས་ང་ཚོ་ཧ་རུ་དཔེ་རྡོག་རྩ་གཅིག་སྒྲིལ་ཐོག་ནས་ལས་ཀ་བྱས་ནས་ད་2023་22་ཀྱི་སྤྱི་ཟླ་12་ཚེས་15་ལ་ཁེ་ན་ཌ་དབུས་གཞུང་གི་གྲོས་ཚོགས་ཀྱི་ང་ཚོ་བོད་དོན་སྒང་ནས་གྲོས་ཆོད་བཅོས་མིན་གྱི་ཅིག་བཞག་ཐུབ་ཡོད་རེད། ད་དེ་གཙོ་བོ་དེ་རྒྱ་བོད་གཉིས་བར་ལ་གི་འབྲེལ་བ་བྱེད་དགོས་རེད། གྲོས་མོལ་བྱེད་དགོས་རེད་ལབ་ཡ་ར། དེ་དང་ལོ་རྒྱུས་ནང་ལ་ད་ལོ་རྒྱུས་ལྡན་པའི་གི་ཅིག་ཆགས་བསྡད་ཡོད་རེད། ད་ཕྱིས་སུ་2021་གི་སྤྱི་ཟླ། ང་རང་ད་གང་ཅི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚར་ཚར་བ་ཡིན་ན་ཡང་2021་གི་སྤྱི་ཟླ་7་པ་ནང་ལོགས་ལ་ང་ད་ལྟ་ཧོ་ལན་གྱི་གྲོང་ཁྱེར་དེ་ཧེག་ལ་ད་ང་ཚོ་འཛམ་གླིང་གི་ད་ཁྲིམས་ཁང་ཡོད་ས་དེ་ནང་ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡ་ད་ཅི་དེ། ཁ་མཆུ་ཅིག་ཐུག་གི་ཡོད་རེད། དེ་ནང་ལ་ཡ་ཨུ་གུར་དང་ཐའེ་ཝན། ཧོང་ཀོང་ད་ནང་བཞིན་གྱི་ད་བོད་རིགས་ཡོད་རེད། དེ་ཡིན་དུས་དེ་ནང་ལོགས་ལ་ཡ་ད་གཏམ་བཤད་བྱས་ཡ་ལས་ནི་དཔང་རྟགས་བྱས་ཡ་གི་ད་ཅི་དེ་ང་རང་བོད་ནས་སླེབས་ད་སོ་སོ་གི་བོད་ནང་གི་གནས་སྟངས་ཚང་མ་ཧ་གོ་གི་ཡོད་ཙང་གཏམ་བཤད་བྱེད་ག་ཡོང་རོགས་བྱེད་ལས་སྐད་བཏང་སོང་ཨ། ད་དེ་སྐད་བཏང་དེ་གྲ་སྒྲིག་ཚང་མ་བྱས་དེ་ཕར་འགྲོ་ཁ་ལ་ཁ་ལ་དེ་ག་འདྲས་ཧ་གོ་ཡིན་ན། ཁོ་ཚོས་ཀྱིས་ང་ལས་དཔེ་དེ་རྒྱ་ནག་གཞུང་གི་དོན་གཅོད་ཀྱི་དེ་ནས་ཡི་གེ་དེ་འདྲ་སླེབས་ནས་འཇུག་སྐུལ་བྱས་དྲ་བརྙན་བྱས། དེ་ནང་བཞིན་གྱི་ད་མི་དེ་ཚོ་དྲ་རྒྱ་ནང་ལ་མི་མཐོང་ཡ་ཡོང་རྒྱུ་དང་མིན་རྒྱུ་མང་པོ་ཡོད་ར། དེ་འདྲས་ཀྱི་ཐ་ན་བསད་ཀྱི་ཡིན་ལབ་ཡ་དེ་འདྲས་ཀྱི་དྲ་བརྙན་ཤུགས་ཆེན་པོ་བྱུང་སོང་། བྱུང་བ་རེད་དེ་ཡིན་པས་ན་ད་སོ་སོ་གི་བསམ་བློ་ནང་ལོགས་ལ་ཡ་གཅིག་བོད་ནང་ལ་ཡ་བོད་མི་ད་ས་ཡ་1་ལྷག་ཙམ་རྒྱ་མི་གིས་དམར་གསོད་བཏང་ཡོད་པ་དང་བོད་མི་160་ལྷག་ཙམ་གྱི་སྐུ་ལུས་མེ་སྲེག་བཏང་ཡོད་པ། བོད་ནང་གི་མི་རབས་གསར་པ་དཔེ་བྱས་ན་ད་ཉིས་བརྒྱ་རང་གྱིས་བཏང་ནས་དེ་ཚོ་ན་སོ་སོ་གི་མི་ཚེ་མདུན་ལམ་ཡག་པོ་ཡོད་རེད་དེ་མི་རིགས་རྩ་དོན་ཆེད་དུ་ཚང་མ་བློས་གཏོང་བྱས་ད་ལས་ཀ་བྱེད་དགོས་རེད་བ། ད་ཁོ་ཚོས་དེ་འདྲའི་བྱེད་དུས་ཚང་མ་ལ་ཡ་བྱེད་དུས་ཚང་སོ་སོ་ངོས་ནས་ད་བློས་གཏོང་བྱེད་དགོས་འདུག་བསམ་བྱས་དེ་ང་པ་ནི་ཧེག་ལ་འགྲོ། དཔེ་དེ་ཞེད་སྣང་བསྐུལ་བའི་ནང་ཞེད་སྣང་དེ་ལ་གདོང་ལེན་བྱས་ནས་ཧེག་ལ་འགྲོ། དཔེ་ནི་གཏམ་བཤད་བྱས། གཏམ་བཤད་བྱས་ནས་ད་ང་ཚོ་བོད་པ་མང་པོ་ཡོད་རེད། དེ་ནི་ཨུ་གུར་དང་ཚང་མ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་གཏམ་བཤད་བྱས་ནས་མཐའ་མ་དེ་ལ་རྒྱ་ནག་གི་པི་སི་ཞི་ཅིན་ཕིང་ལ་ཡ་ད་ཁྲིམས་ཁང་ནང་ལ་ཉེས་ཆད་བཏང་བ་རེད་བ། དེ་རྒྱལ་ཁ་ཐོབ་པ་རེད། རྒྱལ་ཁ་ཐོབ་དེ་ཚེ་སླེབས་ནས་ང་ཁེ་ན་ཌ་བོད་དོན་ལས་ཁུངས་ནང་ལ་ད་དང་བླངས་ཀྱི་ཐོག་ནས་ལས་ཀ་མང་པོ་བྱེད་དགོས་ཡོད་རེད། དེ་དུས་ཙམ་དེ་2024་གི་སྤྱི་ཟླ་12་ཚེས་23་ལ་ཡ་དཔེ་དེ་ང་རང་བསམ་པ་ལ་ཅིག་སོ་སོ་རྒྱ་གར་སླེབས། འཇར་མ་ནི་སློབ་སྦྱོང་བྱས། ཁེ་ན་ཌ་སླེབས། ད་ཁེ་ན་ཌ་རང་དབང་ལུང་པ་དེ་འདྲ་ཅིག་ནང་ལ་ད་རྒྱ་ནག་གིས་དེ་འདྲ་བྱེད་ཀྱི་རེད་བསམ་ཡ་གི་བསམ་བློ་ཡིད་ལ་མེད། 2024་གི་སྤྱི་ཟླ་12་ཚེས་23་ཞོགས་པ་ང་ཚོ་གི་ད་ལྟ་ཁེ་ན་ཌ་བོད་དོན་ལས་ཁུངས་འགན་འཛིན་ཤེས་རབ་མཐར་ཕྱིན་ང་ལ་ཁ་པར་ཅིག་བཏང་ཤག་དེ་དོ་སྣང་སྤྲད་མེད། དེ་སྐུ་ཁ་པར་ལས་སུ་གཡུང་དྲུང་ད་དཔེ་ས་ས་ག་ཅིག་སི་ལེན་ད། ང་ཚོ་ད་ཅི་དེ་རྒྱ་ནག་གི་ཉེས་ཆད་བཏང་ཤག་བསམ། ད་ང་གི་དོ་སྣང་གི་བྱུང་མ་སོང་། ཞེ་དྲག་གལ་ཆེན་པོ་བརྩིས་མེད། དེ་འདྲའི་ཡིན་གྱི་སོང་། དེ་སྐུ་ནི་དེ་ངེད་ཀྱི་ངོ་ཤེས་པ་དེ་འདྲའི་རྒྱ་ཡིག་ཤེས་མཁན་དེ་འདྲ་ཡོད་རེད། ཁོ་ཚོས་གི་ཉེས་ཆད་བཏང་ཤག་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་བྱས་ཤག་དེ་བོད་ནང་ལོགས་ལ་ཡ་ད་ལྟ་ནི་ང་ཚོ་དབུས་ཤིང་དང་དེ་འདྲའི་རྒྱབ་ལས་ཁྱབ་བསྒྲགས་ཞུ་འགྲོ་གི་ད། ཁྱབ་བསྒྲགས་ཞུ་འགྲོ་ད་ཁྱོད་རང་སྐད་གྲགས་ཆེན་པོ་ཞུ་ཆགས་ཤག་ད་ང་དེ་གི་ཀློག་ཡ་འགོ་བཙུགས་ཡིན་པ། ཀློག་ཡོང་དུས་ཚང་མ་དེ་དེ་ནང་ལོགས་ལ་ཁོ་ཚོས་གི་ང་གཅིག་པོ་ཙམ་མིན་པ་ངེད་ཀྱི་འབྲེལ་བ་ཡོད་པའི་གི་ཐད་ཀར་གྱི་ནང་མི་དེ་ཚོ་ཡིན་པས་ན་དཀའ་ངལ་འཕྲད། ཐད་ཀར་གྱི་ནང་མི་དེ་ཚོ་གི་རྒྱུ་དཔལ་འབྱོར་ཡིན་ན་ཡར་འཕྲོག་འགྲོ་ཡ་གི་དེ་འདྲའི་གི་བྲིས་འདུག་བ། ད་ཤེས་ནས་ད་ང་དངངས་སྐྲག་སྐྱེ་ཡ་གི་ད་འགོ་བཙུགས་པ་རེད། འགོ་བཙུགས་པ་རེད། ད་བཙུགས་དུས་ཚང་མ་དེ་དེ་ནས་ཉི་མ་གཉིས་ཙམ་ལ་དེ་ད་ལྟ་པ་ཀི་སི་ཐན་ནས་ཡིན་ལབ་གི་འདུག་ད་ལྟ་ཁོ་རང་གིས་ངེད་ཀྱི་ཞིབ་འཇུག་བྱེད་དུས་ཊུའི་ཊར་ནང་ལ་ཨེ་ཀའུན་ཊི་དེ་རེད་ཤག་ཁོ་ཚོས་ང་ལ་ཡ་ད་ཞེད་སྣང་སྐུལ་གི་འདུག་དེ་ནང་བཞིན་གྱི་ད་མི་མཐོང་བ་གི་ཞེད་སྣང་སྐུལ་གི་འདུག་དེ་ནང་བཞིན་ངའི་ནང་ལ་བར་དུ་དགོང་དག་མཚན་ལ་མོ་ཊ་ནས་དེད་བྱས་ཐེངས་མ་གཉིས་ཙམ་བྱས་སོང་། ད་དེ་ཚང་མ་ཁེ་ན་ཌའི་གཞུང་ལ་ཡ་གསང་བ་ལས་ཁུངས་ལ་ཡ་ཞུས་ཡོད་རེད། ད་དེ་འདྲ་བྱས་དུས་དེ་འདྲའི་གི་སོ་སོ་གི་ཐ་ན་སྲོག་ཡིན་པས་ན་ད་ཉེན་ཁ་ཡོད་རེད། ཡོད་དུས་ཚང་མ་ལ་ཡ་ད་ཁོ་ཚོས་གི་ཁ་ཤས་ཀྱི་འབྲེལ་བ་བྱེད་ཡས་བྱས་ཁྱོད་རང་བོད་དོན་སྒང་ལས་ཀ་མ་བྱེད་ལྷོད་ལྷོད་ཀྱིས་བསྡད། ང་ཚོས་གི་པེ་ཤག་སྤྲད་དགོས། ཁྱོད་རང་བོད་ལ་ག་དུས་འགྲོ་འགྲོ་རེད་དེ་འདྲའི་ལབ་དགོས་འདུག་ད་དེ་འདྲའི་ལབ་གི་གནས་སྟངས་དེ་འདྲའི་གི་སྐབས་སུ་ལ་ཡ་སོ་སོ་གི་ད་གིན་ཞུས་པ་ནང་བཞིན་གྱི་བོད་མི་རིགས་དང་རྩ་དོན་གྱི་ཆེད་དུ་རང་སྲོག་བློས་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཁོ་ཚོས་སོ་སོ་གི་བསམ་བློ་ནང་བཞག་པའི་ཐོག་ནས་ད་ལྟ་བོད་ནང་ལ་ཡ་ད་རྒྱ་ནག་གི་དྲག་གནོན་འོག་ལ་མྱོང་བཞིན་པའི་གི་བོད་མི་གཞིས་ལུས་བོད་མི་དེ་ཚོ་སྙིང་ནས་བཞག་པའི་ཐོག་ནས་ད་སོ་སོ་གི་བོད་མི་རིགས་རྩ་དོན་ཆེད་དུ་ལ་ཡ་ཐ་ན་སོ་སོ་གི་ཕ་མ་སྤུན་མཆེད་ནས་བློས་གཏོང་བྱས་ད་མི་རིགས་རྩ་དོན་ལ་ཅིག་མ་བྱས་པ་ན་མགོ་སྒུར་གི་མེད། དེ་རིང་ང་མགོ་སྒུར་བ་ན་སང་ཉིན་ང་ཚོ་ང་འདྲ་པོ་ཡོད་པའི་གི་ད་ཡང་འཐབ་རྩོད་པ་མི་མང་པོ་ལ་ཁོ་ཚོ་གི་འཇིགས་སྐུལ་བྱེད་ཀྱི་རེད། དྲག་གནོན་བྱེད་ཀྱི་རེད། དེ་བྱས་པ་ན་ཁོ་ཚོ་གི་གྲུབ་འབྲས་ཐོན་དགོས་རེད་བསམ་བྱས་དེ་ངེད་ཀྱི་སོ་སོ་གི་སེམས་ཐག་ཆོད་པོ་ཐོག་ནས་དེ་ད་ལྟ་འདས་པའི་ལོ་གཅིག་ནང་ལོགས་ལ་ཡ་མུ་མཐུད་ནས་བོད་དོན་སྒང་ལ་ཡ་ད་ཅི་དེ་སོ་སོ་གི་ངོས་ནས་ལས་འགུལ་དེ་ནི་སྤེལ་བསྡད་ཀྱི་ཡོད་རེད། ད་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་གི་ད་ལྟ་གི་ འཇིགས་སྐུལ་ཟེར་ཡ་ཅིག་བྱེད་ཀྱི་ཡོད་རེད་ཟེར་ང་ཚོས་གི་ད་དེ་སྙན་ཐོ་ཤུགས་ཆེན་པོ་བསྟན་ཡོང་གི་རེད། དེ་ཆེས་མངོན་སུམ་གྱི་ད་དཔེ་མཚོན་དེ་འདྲ་ཅིག་རེད་འདུག་བ། ད་རྒྱ་ནག་གི་ཡང་ན་སྡེ་ཚན་འདྲ་མི་འདྲ་ཡོད་རེད། འཐབ་ཕྱོགས་གཅིག་གྱུར་རེད། ཉེན་རྟོག་པ་རེད། ཁྱེད་ལ་འཇིགས་སྐུལ་བྱས་ཡོང་ད་ཁྱེད་ལ་ད་འདྲ་འདི་འདྲ་བྱས་དེ་ནི་དེ་ག་རེ་ཡིན་མིན་སྡེ་ཚན་ག་པ་ནས་ཡིན་མིན་ཅིག་ཧ་གོ་སོང་བས། རྒྱ་ནག་ཡང་གཞུང་ཚབ་ཁང་རེད་དེ་ཡོད་རེད། གཞུང་ཚབ་ཁང་ནང་འདུག་དེ་ནས་ཞིག་འཐབ་ཕྱོགས་གཅིག་གྱུར་ནི་དཔེ་ཤུགས་ཆེན་པོ་རེད། དེ་ནང་བཞིན་གྱི་རྒྱ་ནག་གི་མི་མང་མང་པོ་ཡོད་རེད། དཔེ་ཆ་ང་ཚོ་ཁེ་ན་ཌ་ལ་མཚོན་པ་ཡིན་ན་ད་ང་ཚོ་ཨིན་ཇི་ནང་ལབ་ན་Transnational Repression ལབ་དགོས་འདུག་བ། དཔེ་ཤུགས་ཆེན་པོ་རེད། རྒྱ་ནག་ནང་ལ་དཔེ་ཆ་ན་ད་ང་ཚོ་ཁེ་ན་ཌ་གཞུང་ངོས་ནས་ད་ཀྱི་དེ་ཞིབ་འཇུག་བྱས་ནས་སྙན་ཐོ་ནང་ལ་བལྟས་པ་ཡིན་ན་ཁེ་ན་ཌ་ས་ཆ་ནང་ལ་ད་ཀྱི་དེ་རྒྱ་ནག་གི་ཉེན་རྟོག་པ་གི་ལས་ཁུངས་མང་པོ་ཞིག་ཡོད་རེད་ལབ་དགོས་རེད། ཁེ་ན་ཌ་གཞུང་གི་དབུས་གྲོས་ཚོགས་ཀྱི་འཐུས་མི་དེ་འདྲའི་ཡང་རྒྱ་ནག་གི་ཐད་ཀར་འབྲེལ་བ་ཡོད་ཀྱི་གནོན་ཤུགས་སྤྲད་དེ་མི་བཅུ་ཙམ་ཡོད་རེད་ལབ། ད་ཁོ་ཚོ་ག་རེ་སུ་ཡིན་མིན་ང་ཚོ་ཧ་གོ་གི་མ་རེད། དེ་བྱས་དུས་དཔེ་དེ་གནོན་ཤུགས་ཆེན་པོ་རེད་ཤག་དཔེ་དེ་ ཁེ་ན་ཌའི་གཞུང་ངོས་ནས་ཀྱི་ཆེས་དཀའ་ངལ་དེ་འདྲ་འཕྲད་པ་ཧ་གོ་རེད་པས། ཁེ་ན་ཌ་གཞུང་ངོས་ནས་ང་ཚོ་ད་ང་འདྲ་བོ་ཡིན་ན་ད་ལྟ་ཁེ་ན་ཌ་གཞུང་གི་ཐད་ཀར་ཕྱི་སྲིད་ལས་ཁུངས་ནང་ལ་ད་ལྟ་རྒྱ་ནག་གི་སྡེ་ཚན་མཉམ་དུ་ཐད་ཀར་འབྲེལ་བ་ཡོད་རེད། ཁོ་ཚོས་ཀྱིས་ད་ང་ལ་ཉི་མ་རེ་རེ་ག་རེ་བྱུང་གི་ཡོད་མེད་ཆ་ཚང་པ་ཅིག་ཁོ་ཚོ་ལ་ང་ཚོས་ཀྱིས་ཡར་སྙན་ཐོ་སྤྲད་དགོས་རེད། སྙན་ཐོ་སྤྲད་ཡོད་མ་ཟད་ཁོ་ཚོས་ཡིན་པས་ན་ང་ཚོ་ལ་ད་སྲུང་སྐྱོབ་ཀྱི་ཆེད་དུ་ཁེ་ན་ཌ་གི་ཕྱི་སྲིད་བློན་ཆེན་གྱི་དྲུང་ཆེ་གི་མིང་ཐོག་ནས་ང་ཚོ་ལ་ཡིག་ཆ་ཅིག་སྤྲད་ཡོད་རེད། ད་ཡིག་ཆ་དེ་ད་ང་ས་གནས་ག་འགྲོ་བ་ན་དཀའ་ངལ་ཅིག་འཕྲད་པ་ན་ཡིག་ཆ་དེ་བསྟན་པས་ན་དེ་ནི་ཨང་གྲངས་རྒྱག་ཨང་གྲངས་དེ་ཤ་ཆད་ང་ཚོ་གི་ད་གསང་བ་ལས་ཁུངས་དང་ང་ཚོ་གི་སྲུང་སྐྱོབ་ཀྱི་སྡེ་ཚན་ཡོད་རེད་བ། ཁོ་ཚོ་ལ་འགྲོ་དགོས། ད་དཔེ་བྱས་ན་ང་རྒྱལ་ཁབ་ཕྱི་ལོགས་ཀྱི་འགྲོ་ནས་དཀའ་ངལ་འཕྲད་པས་ན་ཁོ་ཚོ་གི་ང་དེ་འབྲེལ་བ་བྱས་པའི་ནང་བཞིན་འགྲོ་ད་ལམ་ཁ་མང་པོ་བརྒྱུད་ནས་འགྲོ་དགོས་རེད་བ། ད་ནི་ང་ཚོ་འདྲ་བོ་ཡིན་ན་དེ་ཁེ་ན་ཌ་ཁོ་རང་གི་སྲུང་སྐྱོབ་འདྲ་བོ་ཅིག་བྱས་ཡོད་རེད། དེ་ནང་བཞིན་ང་ཚོ་ཚོགས་འདུ་ར་ད་རིམ་པ་མང་པོ་ཚོགས་རེད། ད་ཐ་ནས་བཤད་པས་ན་དཔེ་དེ་འཇམ་པོ་བྱས་ནས་སྐད་ཆ་བཤད་ཀྱི་འདུག་གཞན་དག་བསྐུར་ནས་སྐད་ཆ་བཤད་ཀྱི་འདུག་བསྐུར་ཡས་ཀྱི་ཐབས་ཤེས་ར་ད་རིམ་པ་ང་གཅིག་པོ་ཙམ་མ་རེད། ངེད་ཀྱི་ད་ང་གི་དེ་ད་སོ་སོ་བློ་ཁོག་ཡོད་བློས་གཏོང་བྱས་ནས་བཤད་དགོས་པ་རེད་མ་གཏོགས་ད་ངེད་ཀྱི་བསམ་པ་ལ་བཙན་བྱོལ་ནས་ཡོད་པའི་གི་ད་བོད་ནས་སླེབས་པའི་གི་ང་ལྟ་བུའི་གི་མི་མང་པོ་དེ་འདྲས་ཡོང་གི་རེད་གསུངས་ གདོང་དང་གདོང་ཐུག་ནས་སྐད་ཆ་བཤད་དེ་འདྲ་བྱུང་རེད། ཐེངས་མ་གཉིས་སུ་བྱུང་སོང་ལ། ཨ་ལེ་ལེ། དེ་ཁ་ན་ཌ་རང་ལ། ཁེ་ན་ཌ་རང་ལ་ལ། ཨ་ལེ་ལེ། ལགས་སོ་ལགས་སོ། དེ་བྱས་དུས་ད་ཁྱེད་ཀྱི་བཙན་བྱོལ་ནང་གི་བོད་པ་མང་པོ་ཅིག་ཡང་ཅིག་བོད་ལ་ཕར་འགྲོ་ཡ་གི་འདོད་པ་ཡོད་རེད། སོ་སོ་ཕ་ཡུལ་རེད། ནང་མི་སྤུན་མཆེད་རེད། ཡང་སྤུན་ཀྱག་མང་པོ་ཅིག་ཕ་གི་ལ་དེ་འདྲ་བསྡད་དུ་ཡོད་རེད། དེ་འདྲ་འགྲོ་གི་ཡོད་པའི་གི་དེ་འདྲའི་ང་ཚོའི་གནས་ཚུལ་མང་པོ་ཅིག་ཡོད་རེད། དེ་བྱས་དུས་ཁྱེད་ཡང་ཅིག་བོད་ལ་ཕར་འགྲོ་ཐུབ་ཡ་གི་ད་རེ་བ་དེ་བོད་དེ་བརླག་པ་འདྲ་བོ་ཅིག་རེད། ག་འདྲ་རེད། ང་ད་བོད་ད་དཔེ་དེ་ད་སེམས་ཐག་བཅད་དེ་ལས་ལྷག་པའི་གི་རྒྱལ་ཁབ་36་ཙམ་ལ་འགྲོ་ཆོག་གི་ཡོད་མ་རེད་ལབ་ན་ད་ཁེ་ན་ཌ་ཕྱི་སྲིད་ལས་ཁུངས་ཀྱིས་ད་ཞིབ་འཇུག་བྱས་ནས་ཉེན་ཁ་ཡོད་པའི་གི་ད་རྒྱལ་ཁབ་ཡོད་རེད་བ། ཁ་སང་སྔོན་མ་ང་ཚོ་ལས་ནད་རྐྱེན་ཅིག་གི་རྒྱལ་ཁབ་35་ཙམ་ཡོད་རེད། ད་དེ་ནང་ལ་འགྲོ་ན་ཁྱེད་རང་ཉེན་ཁ་ཡོད་རེད་ད་ལབ་རྒྱབ། ད་ངེད་ཀྱི་གནས་ཚུལ་ཅིག་ཞུས་པ་ན་སྔོན་མ་ང་ཚོ་ཚོགས་འདུ་ཅིག་ཚོགས་པ་རེད། ཁེ་ན་ཌ་གི་ཕྱི་སྲིད་ལས་ཁུངས་ཀྱི་རྒྱ་ནག་གི་སྡེ་ཚན་གྱི་ད་ང་ཚོ་ཉེས་ཆད་གཏོང་བཞིན་མི་20་ཡོད་རེད་བ། 20་ནང་ཁ་ཤས་ད་དབྱིན་ཇི་རང་ཆགས་དེར་ཁ་ཤས་དབུ་གུར་ཆགས་དེར། ང་ཚོ་ལས་ཉེས་ཆད་ཟབ་སྦྱོང་སྤྲད་པའི་སྐབས་སུ་ད་མི་སྐད་གྲགས་ཆེན་པོ་དེ་འདྲ་སྐད་བཏང་ཤག་ད་ཁོ་ཚོ་གིས་དེ་ལབ་གི་འདུག་ཁྱེད་རང་ཚོ་ཕུང་ཤོག་སྦྱོང་ཡ་དེ་འདྲ་འདུག་དེ་ནས་དབུ་གུར་གྱི་མི་སེར་ཡིན་པས་ན་དེ་འདྲའི་ཉེན་ཁ་ཡོད་རེད། ད་ཅི་སྟེ་མི་སེར་གཞན་དག་དེ་འདྲ་ཉེན་ཁ་དེ་ནང་བོད་པ་མི་འདུག་བ། བོད་བྲིས་མི་འདུག་ད་ང་ཡང་ལངས་ནས་དེ་ངེད་ཀྱིས་ལབ་ཡིན་པ། དེ་སྐབས་སུ་རྒྱ་མི་གི་སྡེ་ཚན་གྱི་འགན་འཛིན་ཡོད་དེ་ཐོ་བ་དེ་ཡོད། ང་ཤཱཀྱ་ཡར་ལངས་ལེན་པ་བོད་ག་རེ་བྱས་ནས་ཡོད་མ་རེད་ལེན་པ། ཁྱོད་ཚོས་ཀྱི་འགྲོ་སོང་ཆེན་པོ་དེ་འདྲ་ཅིག་བཏང་ནས་མི་ཕྱི་ལོགས་ནས་སྐད་གཏོང་གི་ཡོད་རེད་ཟེར་བ། སྐད་གཏོང་དུས་ཚང་མ་ལ་ང་ཚོ་བོད་པ་དེ་ནང་ལ་ཡོད་པ་ཧ་གོ་གི་ཡོད་རེད། ང་རྒྱ་མི་མིན་ལབ་ཡིན་པ། ངོས་འཛིན་བྱེད་ཀྱི་མེད། ད་ཁྱོད་རང་དེ་བོད་པ་ལབ་མི་དེ་ཡོང་གི་མི་ཤེས། ང་ཚོ་ཕར་ཚུར་ངེད་ཀྱི་ངག་ལྐོག་གི་ཐོག་ནས་ཤེས་རིག་གཏུགས་ནས་ང་ཚོ་མང་པོ་ཐུག་སོང་། རྗེས་ལ་མཐའ་མ་དེ་ཁོ་རང་དགོངས་དག་ང་ཚོ་དེ་འདྲ་ཡོང་མ་སོང་། ད་མཐའ་མ་རྒྱ་མ་ང་ཚོ་དེ་འདྲ་ཟབ་སྦྱོང་དེ་འདྲ་སྤྲད་དུས་བོད་ལབ་མི་དེ་གདམ་ཡ་ཡོང་རྒྱུ་གི་ད་ཅི་དེ་གདམ་ག་ཡོང་རྒྱུ་བཟོ་གི་ཡིན་ལབ་རྒྱུ་ར། དེ་བྱེད་དུས་ཙང་ངེད་ཀྱི་དེ་གནད་འགག་དེ་ག་རེ་མཐོང་སོང་ན། ད་ང་ཚོ་མི་རེ་རེ་ཡིན་པས་ན་ད་གཞུང་ནང་ལ་ད་དུས་སུ་འགྲོ་དུས་དེ། ང་ཐེངས་མ་མང་པོ་ང་རང་སྒེར་གྱི་ཨོ་ཊ་ཝ་ལ་ད་ལྟ་དེ་ཕྱི་སྲིད་ལས་ཁུངས་ཀྱི་རྒྱ་ནག་གི་སྡེ་ཚན་ནང་ངས་ཐེངས་མ་15་ཐུག་ག་འགྲོ་ཡིན། སོ་སོ་སྒེར་གྱི་ངོས་ནས་ད་དེ་ཐུག་ག་འགྲོ་ཡ་ལས་ང་རང་སྒེར་ལས་དཀའ་ངལ་འཕྲད་ཀྱི་འདུག་ལས་སྐྱིད་པོ་ཙམ་མ་རེད། ད་སྣོད་དུ་ལ་ངེད་ཀྱི་རྒྱ་ནག་གི་དེ་དྲག་ཆས་ག་འདྲ་བྱས་པའི་སྐོར་ལ་ངས་ཁོ་ཚོ་ལ་སློབ་སྦྱོང་བྱེད་དགོས་རེད། བོད་པ་ཁ་ཅིག་བསྡད་བྱས་བོད་པ་སྒང་ལ་བཙོན་ཁྲིད་དེ་ནི་རྒྱ་ནག་གི་སྡེ་ཚན་ནང་ལ་ལས་ལོགས་ཀ་བྱས་རེད་མ་གཏོགས་ཡང་བོད་སྒང་ལ་མ་ཤེས་མཁན་མང་པོ་ཡོད་རེད། ཁོ་ཚོ་སྒང་ལ་སྐུ་མདུན་གྱི་བཀའ་སློབ་བོད་སྒང་ལ་གི་རྒྱལ་རབས་ལོ་རྒྱུས་དེ་ཚོ་སྤྲད་དུས་ཙམ་ཁོ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་ད་མཉམ་དུ་ལ་ད་ལྟ་རྡོ་རྗེ་ལགས་ད་གིན་ཡོད་གསུངས་སོང་། དེ་གཅིག་ཞུས་བཞག་ན། དེང་སང་ང་ཚོ་བོད་ནང་ལོགས་ལ་ད་ང་ཚོ་ཕ་མ་སྤུན་མཆེད་ཐུག་ག་འགྲོ་ནས་སྦྱོར་བ་ད་དེ་ལ་ང་གི་བསམ་ཚུལ་དེ་གལ་ཆེན་པོ་མཐོང་གི་འདུག་སོ་སོར་མཚོན་མེད་ན་བོད་ནས་སླེབས་པ་རེད། ཕ་མ་དང་ད་ལོ་མང་པོ་ཐུག་གི་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་མི་སུ་ཡིན་ན་ཕ་མ་ཐུག་ནས་འགྲོ་དགོས་རེད་བ། ཕ་མ་ཐུག་ཡས་དེ་དཔེ་ཤིན་ཏུ་ནས་གལ་ཆེན་པོ་རེད། ཁོ་རང་སྤྱིར་བཏང་གི་འགྲོ་འགྲུལ་བྱེད་ཡ་དེ་ད་ཧང་སང་ཡག་པོ། ཁོ་ཚོའི་བརྒྱུད་ནས་དེ་ང་ཚོ་བོད་ནང་ལ་དངོས་ཡོད་ཀྱི་གནས་ཚུལ་མང་པོ་ཅིག་ཤེས་ཀྱི་འདུག་བ། ང་འགྲོ་བ་ཡིན་ན་དེ་ང་རང་འགྲོ་ཡས་ཀྱི་དགོས་མཁོ་རག་གི་ཡོད་མ་རེད། དེ་བོད་ནས་འགྲོ་ཤེས་ཀྱི་མི་དེ་ཚོ་མཉམ་དུ་ལས་རྐང་བཙུགས་ནས་སྐད་ཆ་བཤད་དགོས་ཡ། དངོས་གནས་ག་འདྲས་རེད་ཤག་ང་ཚོ་ད་ལྟ་ཕར་ལྟ་ནས་སྐད་ཆ་བཤད་དགོས་ར། ད་ མ་གཏོགས་དངོས་གནས་ཕ་ན་བོད་ནང་ལ་གི་སྐད་ཡིག་གི་གནས་སྟངས་ཚང་མ་བོད་གནས་སྟངས་དཔེ་མང་པོ་ཤེས་ཀྱི་འདུག་ཤེས་པ་མ་ཟད་དེ་ཕ་མ་ནས་ཕར་ལ་འབྲེལ་བ་ཁོ་རང་ཚོ་འབྲེལ་བ་བཟང་འགྲོ་གི་ཡོད་རེད། བོད་ཀྱི་གནས་སྟངས་ཤེས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ཅི་དེ་སྒེར་ལ་ཡིན་ན་ད་སོ་སོའི་ནང་མི་ཐུག་ཡ་རག་གི་རེད། ཡིན་ན་ཡིན་པས་ན་ཡང་ད་ཡང་རྒྱ་ནག་གཞུང་གིས་ལྷག་པར་དུ་འཐབ་ཕྱོགས་གཅིག་གྱུར་གྱི་གྲ་སྒྲིག་བྱས་ནས་ད་གཞུང་གི་གཞུང་འབྲེལ་གྱི་འགྲོ་ཡ་ཅིག་ར་ད་དེ་ཉེན་ཁ་ཚ་པོ་རེད། དཔེ་ད་ཧང་སང་གི་ཉེན་ཁ་ཚ་པོ་རེད། ཉེན་ཁ་ཚ་པོ་ལབ་ན་ང་ཚོས་འཐབ་རྩོད་ལ་གནས་དགོས་པ་རེད། ད་དེ་འདྲ་བྱས་ནས་བོད་པ་དེ་འགྲོ་བས་ན་གཅིག་འགྲོ་གཉིས་འགྲོ་ད་དེ་རྗེས་ལ་དེ་ནང་ལོགས་ལ་ཁོ་ཚོས་ཀྱི་ཆ་རྐྱེན་ག་རེ་བཞག་གི་ཡོད་ང་ཚོ་ཧ་གོ་གི་མ་རེད་བ། ཆ་རྐྱེན་ག་རེ་བཞག་ཡོད་ག་རེ་འགྲོ་གི་ཡོད་མེད་མགོ་མ་ཚོས་ཏེ་རྒྱ་ནག་གི་ཐད་ཀར་གྲ་སྒྲིག་བྱས་ནས་འགྲོ་ཡ་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་ལ་མཐའ་གཅིག་ཏུ་དགག་པ་ཡོད་ཞུ་ཡ་དང་། གཞན་སོ་སོ་གི་ད་ཕྱི་རྒྱལ་སླེབས་ནས་མི་སེར་ཆགས་ནས་སོ་སོའི་ནང་མི་ཐུག་འཕྲད་འགྲོ་ཡ་དེ་གི་ཐོག་ནས་ང་ཚོ་ཕན་ཐོགས་དགོས་མ་གཏོགས་ནས་རྩ་བ་ཉིད་ནས་སྐྱིད་ཀྱི་མི་འདུག་ཡག་པོ་འདུག་བསམ་གི་འདུག་ང་ཚོ། བཀའ་ཤག་གིས་དེ་དང་འབྲེལ་བའི་སྐོར་ལ་ད་ཡོངས་ཁྱབ་བཀའ་ཆོས་ཅིག་ཕེབས་འདུག་བ། ད་ཞུ་ཡ་གཙོ་བོ་ཅིག་ད་བོད་ལ་འགྲོ་ན་འགྲིག་གི་ཡོད། ཡིན་ན་ཡང་སྐུ་ཚབ་དོན་གཅོད་རེད། བོད་མིའི་བདེ་སྲུང་ལས་ཁུངས་རེད། དེ་ཚོ་ལ་ཡ་ཅིག་ཞུ་དགོས་ཀྱི་ཡོད་ཟེར། གཙོ་བོ་འདི་ད་དེ་རེད་འདུག་བ། ཁོང་ཚོ་གི་ད་བཀག་སྡོམ་མེད། ཡིན་ན་ཡང་ཡིན་གཅིག་མིན་གཉིས་སུ་ཕེབས་པ་ཡིན་ན་རྣམ་པ་ག་འདྲ་ཅིག་ལ་འགྲོ་བ་ཡིན་ན་ཡིན་གཅིག་མིན་གཉིས་ཡ་བདེ་སྲུང་དང་སྐུ་ཚབ་དོན་གཅོད་ལ་ཡ་ཅིག་ཞུ་དགོས་ཡ་གི་དེ་འདྲའི་གི་བཀའ་ཆ་ཅིག་ཕེབས་འདུག་བ། རེད་ལ། འོ་དེ་ཁ་སང་གཙོ་བོ་ཨ་རི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ལགས་ཀྱིས་ཁ་སང་མི་ནི་སོ་ཊ་མ་རེད། དེ་ལས་གཏམ་བཤད་ཡག་པོ་ཞིག་ཅིག་གནང་འདུག་ལམ་སྟོན་དེ་དཔེ་མི་སྲིད་ཀྱི་ཡག་པོ་འདུག་ད་དེ་ང་ཚོ་སེམས་པ་ནང་བཞག་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ད་ང་ཚོ་ནམ་རྒྱུན་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཁོ་བོད་ལ་འགྲོ་བ་ཙམ་གྱིས་ཁོ་རྒྱ་མིའི་སོ་པ་ཡིན་པ་ཆགས་ཀྱི་མ་རེད་བ། དེ་བྱེད་དུས་ཚང་མ་ལ་ད་ཁོ་ཏག་ཏག་ཏན་ཏན་ཞུ་གསལ་པོ་ཞུ་ཅིག་ཧ་གོ་གི་མེད་པས་ན་ལམ་སང་མི་དེ་ལ་ནག་པོ་བཟོ་ཡ་དེ་བཟོ་བས་ན་དེ་རྒྱ་ནག་ལ་དགོས་ཡ་གི་དངོས་གནས་ཀྱི་ལག་ཆ་དེ་ཆགས་དགོས། ད་རྒྱ་ནག་གིས་ཁོ་ཚོས་དཀྲུགས་ནས་ང་ཚོ་བོད་པ་ནང་ཁུལ་དེ་ཕར་ཚུར་དཀྲུགས་ནས་ཕར་ཚུར་རྩོད་རིགས་རྒྱག་ཡ་དང་འཁྲུག་པ་རྒྱག་ཡ་དེ་ད་ཁོ་ཚོ་གི་དམིགས་ཡུལ་དེ་རེད་བ། དེ་བྱེད་དུས་ཚང་མ་ང་ཚོ་བཙན་བྱོལ་ནས་ཡོད་པའི་གི་མི་རབས་ཚོའི་ངོས་ནས་དངོས་གནས་དྲང་གནས་དེའི་ལྷོད་ལྷོད་ཀྱི་བསྡད་ནས་མི་དེ་གི་རྒྱབ་ལྗོངས་དང་ཚང་མ་དངོས་གནས་སྤུས་དག་པོ་ཞེ་པོ་ཅིག་ཧ་མ་གོ་བར་དུ་མི་དེ་རྒྱ་མིའི་སོ་པ་རེད་ལབ་དང་དེ་འདྲ་བྱུང་བས་ན་བྱས་པས་ན་དེ་ང་ཚོའི་འཐབ་རྩོད་ལ་ཡང་གནོད་ཡ་གི་ཉེན་ཁ་འདུག་སོང་། ག་ཅི་ན་ང་ཚོའི་འཐབ་རྩོད་ནང་ལ་ཡང་བོད་པ་རེ་རེ་ཡིན་པས་ན་ང་ཚོ་ཅི་དེ་རིན་ཐང་ཆེན་པོ་ཆགས་བསྡད་པ་རེད། དེ་ཡིན་དུས་ཚང་མ་ལ་དཔེ་མཚོན་གཅིག་ཞུས་མི་ད་ངས་དེ་ནས་ཞུས་པས་ན་འདོད་ཀྱི་ལ་ང་རང་འདྲ་བོ་མཚོན་ན་བོད་པ་གཅིག་ཡིན་ན་རིན་ཐང་ཆེན་པོ་བརྩི་གི་ཡོད། ང་སྔོན་མ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཚར་ཚར་ནས་ང་ཚོ་གི་ད་དེ་ལས་ཀྲོ་རོན་ཊོ་ལ་བོད་པ་ན་གཞོན་དེ་འདྲ་ལོ་ཆུང་ཆུང་དེ་འདྲ་ཐ་མག་འཐེན་མཁན་དང་དེ་འདྲ་ད་ཁང་པ་མེད་པའི་དེ་འདྲ་ཡོད་རེད། ཐེངས་མ་གཅིག་དགུན་ཁ་གཅིག་ལ་མཐོང་སོང་། མི་གཅིག་མཐོང་པ་དང་སོ་སོ་འགྲོ་ནས་ཐེངས་མ་20་30་འགྲོ་ཡིན་དགོང་དག་མཚན་ལ། ག་ཅི་ན་ནི་མི་དེ་ངས་ངོ་ཤེས་ཀྱི་མེད། ཕ་ཡུལ་ག་ཡིན་མིན་ཧ་གོ་གི་མེད་དེ། ཡིན་ན་སོ་སོ་སེམས་པ་ནང་ལ་ཨ་ཙ་བོད་ནང་ལ་ཡ་རྒྱ་མི་གིས་བོད་པ་དེ་ཚོ་རྐང་བཙུགས་འཕྲོ་བརླག་གཏོང་དགོས་ཡོད་རེད་ད་ཟེར་བ། བསད་དགོས་ཡོད་རེད། གཏུབ་དགོས་ཡོད་རེད། བཙན་ཁང་བདག་དགོས། ད་བཙན་བྱོལ་རང་དབང་ལུང་པ་ནང་ང་ཚོ་དེ་ཡོད་མ་རེད། མེད་དུས་ཚང་མ་བོད་པ་གཅིག་ཡིན་ན་རིན་ཐང་ཆེན་པོ་རེད་ལབ་ཀྱི་སོ་སོ་ཡིན་པས་ན་སོང་ནམ་རྒྱུན་ནས་བསམ་བློ་གཏོང་ཕྱོགས་དེ་འདྲ་ཅིག་ཡིན་ལ། དེ་གནད་འགག་རེད་ཤག་ཁ་ན་ཌ་ལ་གཞོན་སྐྱེས་དེ་འདྲའི་ཅིག་ཡང་དཀའ་ངལ་ནང་ལ་ཚུད་ནས་བཙོན་ཁང་ནང་དེ་འདྲའི་འགྲོ་ནི་ཡོད་རེད་ཟེར་གི་འདུག་དེ་ཐོག་ལ་ཁྱེད་ཀྱིས་གསལ་ཁ་གས་གསུང་ཐུབ་ཡ་འདུག་ཨེ་ལ། དེ་འདྲའི་གནས་ཚུལ་གོ་ཡ་དེ་འདྲའི་འདུག་ད་དེ་གང་ལ་མང་པོ་ག་ཚོད་མེད་ངས་ཧ་མ་གོ། ད་ཕྲན་བུ་ཕྲན་བུ་ཡོང་སྲིད་ཀྱི་རེད་བ། ད་ང་རང་འདྲ་བོ་ཡིན་ན་ལྷག་པར་དུ་ཏོག་དབྱིབས་ནད་ཡམས་སྐབས་སུ་ལ་ཡ་ངེད་ཀྱིས་ད་ལྟ་སྐད་སྒྱུར་མང་པོ་བྱེད་ཀྱི་ཡོད་ད། སྐད་མ་ཤེས་མཁན་དེ་སྐད་སྒྱུར་དཔེ་བྱས་ན་ད་ལོ་ཆུང་བ་བཙོན་ཁང་དེ་འདྲ་ཕ་མ་དེ་ཚོ་དབྱིན་ཇི་མ་ཤེས་མཁན་ན་ཅི་དེ་ཁོ་ཚོར་སྐད་སྒྱུར་འགྲོ་ཡ། དེ་ང་གཞུང་གི་ད་ཅི་དེ་ཁྲིམས་ཐོག་ནས་ཡིག་ཆ་ཡོད་པའི་ང་སྐད་སྒྱུར་ཆགས་དགོས་ཡོད་རེད། ཀི་རི་མི་ནལ་གྱི་དེ་སར་ཊི་ཕའིཌ་ལབ་ར་དེ་འདྲའི་སྒང་ལས་ང་ལས་དེ་ཡོད་རེད། ཡོད་དུས་ཚང་ངས་ཏོག་དབྱིབས་ནད་ཡམས་སྐབས་སུ་མང་པོ་བྱས་ཡིན། མང་པོ་བྱས་མ་ཟད་ཡིག་ཆ་མེད་མཁན་དེ་ཚོ་དང་སྐྱབས་བཅོལ་དང་སོགས་པའི་ད་ང་རང་མཚོན་པས་ན་ནམ་རྒྱུན་ཁྲིམས་ཁང་ནང་འགྲོ་བས་ན་ང་ལ་པེ་ཤ་རག་གི་ཡོད་རེད་དེ། ང་རང་གིས་ད་ཅི་དེ་སོ་སོ་གི་བོད་པ་ཡིན་པའི་ཆ་ནས་འགན་འཁུར་བའི་ཐོག་ནས་ཁྲིམས་ཁང་ནང་གཅིག་པུ་མིན་པ་མི་གི་ནང་ལ་འགྲོ་ཡིག་ཆ་དེ་ཚོ་ངོ་དེ་ང་ཚོ་བོད་པ་དེ་ཚོ་ཡིག་ཆ་དེ་ཚོ་བདག་པོ་བྱེད་གི་མ་རེད་བ། དཔེ་བྱས་ན་ཡིག་ཆ་ཞུ་དུས་ཚང་མ་ལ་མིང་གཉིས་ཟེར་ཡོད་རེད། Date of birth སྐྱེས་ཚེས་གཉིས་ཟེར་ཡོད་རེད། ཕ་ཡུལ་འདྲ་མ་འདྲ་ད་ཡིག་ཆ་ཚང་མ་མི་གི་ནང་ལ་འགྲོ། ཆུ་ཚོད་3་4་དུས་ཚོད་བཏང་ན་ཡིག་ཆ་ཚང་མ་དེ་འགྲུབ། སོ་སོ་ངོས་ནས་ད་དངོས་གནས་དྲང་གནས་ཀྱི་ཉུང་ཤས་ལས་མེད། བོད་པ་ནང་མི་300་ལྷག་ཙམ་ཅིག་སྡོད་པའི་གི་ལོ་5་རིང་ལ་ཡ་སོ་སོ་གི་ཞུ་རྒྱུ་ཞུ་ཡ་རེད། ད་དེ་ནང་ལོགས་ལ་ཡ་ད་ཅིག་ད་གིན་ཁྱོད་ཀྱིས་ཞུས་པ་ནང་བཞིན་གྱི་ལོ་གཞོན་པ་ད་མང་པོ་ཞིག་དེ་ནས་མ་རེད། རེས་གཉིས་ད་དེ་འདྲའི་ཐ་མག་ནག་པོ་དང་དེ་འདྲའི་འཐེན་ནས་ད་འཕྲོ་བརླག་འགྲོ་གི་ཡོད་རེད། ད་དེ་ཚོ་དངོས་གནས་ཕངས་པོ་ཞེ་པོ་རེད། ང་ཚོ་མི་རིགས་གཅིག་གི་འཐབ་རྩོད་བྱས་པས་ན་ང་ཚོ་བཙན་བྱོལ་ནང་ལ་ཡ་བོད་མི་འབུམ་གཅིག་ལྷག་ཙམ་མ་གཏོགས་ཡོད་མ་རེད། དེ་ནི་བོད་མི་གཅིག་ཡིན་པས་ན་འཕྲོ་བརླག་འགྲོ་བས་ན་ང་ཚོ་དངོས་གནས་འཐབ་རྩོད་ལ་ཡ་ད་གྱོང་གུད་ཆེན་པོ་ཅིག་རེད། དེ་སོང་ཙང་ད་ལོའི་གོ་སྐབས་དེ་ཟིན་བྱས་ང་རང་གིས་རེ་འདུན་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ཀྲོ་རོན་ཊོ་གཅིག་པོ་མིན་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་པ་ཚོ་ངའི་ཕ་མ་ཚོའི་ངོས་ནས་འཐབ་རྩོད་ནང་ལ་ཞེ་དྲག་མཉམ་ཞུགས་བྱེད་མ་ཐུབ་ན་ང་ནམ་རྒྱུན་དེ་ཞུ་གི་ཡོད། སོ་སོ་གི་སྤུ་གུ་དེ་བོད་སྐད་ཤེས་པ་དང་བོད་ཡིག་ཤེས་པ་དང་དངོས་གནས་ཀྱི་བོད་མི་རིགས་ལ་མི་ཡག་ཐག་ཆོད་ཅིག་བཟོ་ཐུབ་པས་ན་ད་དེ་འཐབ་རྩོད་ནང་ལོགས་ལ་ད་དངོས་གནས་རིན་ཐང་ཆེ་ཤོས་དེ་རེད་ད། སོ་སོ་ཐ་མ་དེ་ཅིག་ཤི་ཡ་རེད། ཤི་བའི་སྐབས་སུ་ལ་ཡ་ད་སོ་སོ་གི་མ་ཤི་མིག་བཙུམ་པའི་སྐབས་སུ་ལ་ཨ་ལས་ངེད་ཀྱི་བུ་ཕྲུག་དེ་ཚོ་མི་རིགས་དང་རྩ་དོན་ལས་ཆེད་དུ་ལ་ཡ་ཡག་པོ་ཞིག་གསོ་ཡོད། ད་ང་ཤི་བས་ན་ཁོ་ཚོ་གི་མུ་མཐུད་ནས་འཐབ་རྩོད་དེ་བྱེད་ཐུབ་ཀྱི་རེད་ཟེར། དེ་འདྲའི་གི་སོ་སོ་གི་ལ་རྒྱ་དེ་དགོས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཁྱེད་ད་ལྟ་ད་ཤེས་ཡོན་གྱི་ཆ་ནས་འབུམ་རམས་པ་སློབ་གྲྭ་ཐོན། ད་འདིའི་སྐབས་སུ་ད་ལྟ་ཅིག་མཐོ་རིམ་སློབ་གྲྭ་ཆེན་པོ་ཅིག་ནང་ལོགས་ལ་ཅིག་ཉམས་ཞིབ་ཀྱི་ཕྱག་ལས་གནང་བསྡད་ཀྱི་འདུག་ཁྱེད་ཡང་ཡང་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚུར་ཕེབས་ཐབས་ཀྱི་འབད་བརྩོན་གནང་གི་འདུག་དེ་སྔོན་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཆབ་སྲིད་སྡེ་ཚན་གྱི་འགན་འཛིན་གནང་ཡིན་གསུང་གི་འདུག་དེ་ནང་བཞིན་ཁྱེད་རང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཡང་ཚོགས་གཙོ་གི་འོས་མི་ནང་ལོགས་ལ་ཡང་ལངས་ནས་དེ་གནས་སྟངས་དེ་ག་འདྲ་བྱུང་རེད། རེད་ལ། ད་ང་རང་གིས་དེ་དྲན་གོ་ད་ང་རང་འདྲ་བོ་ཡིན་ན་ང་ཚོ་བཙན་བྱོལ་ནང་སླེབས་དུས་བོད་ལ་དཔལ་འབྱོར་མེད་ར་ལབ་ནས་སླེབས་ཡོད་མ་རེད། ད་ཀྱི་དཔེ་དེ་དཀའ་ངལ་འཕྲད་ནས་སླེབས་ཡོད་མ་རེད། ད་ང་ཚོ་ཆབ་སྲིད་ཅིག་གི་དཀའ་ངལ་ཆགས་ནས་ད་ང་ཚོ་སླེབས་ཁེལ་བ་རེད་བ་ལ། སླེབས་དུས་ཚང་མ་ལ་ཡ་ད་ང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ངེད་ཀྱིས་ནན་ཏན་བསམ་བློ་ག་རེ་གཏོང་དགོས་ལབ་ན། ང་ཚོ་གི་མི་རབས་དེ་བསམ་བློ་ཅིག་བཏང་བས་ན་སོ་སོ་གི་རྒྱལ་ཁབ་ཤོར། ལུང་པ་ཤོར། རང་དབང་ཤོར། ད་བཙན་བྱོལ་མིའི་ལུང་པ་ལ་བསྡད་དགོས་པའི་ཐབས་སྐྱོ་པོ་གི་དུས་ཚོད་ཅིག་རེད་བ། ཡིན་ན་བསམ་བློ་གཞན་ཞིག་བཏང་ན་ང་ལྟ་ཡི་གི་ད་ཀྱི་མི་རབས་གསར་པ་ཚོ་ངོས་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་སློབ་སྦྱོང་རག་ས་ཡིན་གྱི་ངོས་ནས་བསམ་བློ་ཡག་པོ་ཞིག་བཏང་བས་ན་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ནང་ལ་ཡ་ལོ་རྒྱུས་ནང་ལ་ཡ་ད་བྱས་རྗེས་བཞག་ཡ་གི་གོ་སྐབས་ཅིག་ཆགས་བསྡད་པ་རེད་བསམ་གི་འདུག་སོ་སོ་གི་ད་ནི་གོ་སྐབས་དེ་ཡིན་དུས་ཚང་མ་ལ་ཡ། དེ་ཡིན་དུས་ཚང་མ་ལ་ཡ་ད་སོ་སོ་གི་མི་ཚེ་གི་མདུན་ལམ་གཅིག་པུ་ཙམ་མིན་པ། མི་རིགས་དང་རྩ་དོན་སྒང་ལ་ཡ་ད་ཅི་དེ་འགན་འཁུར་དགོས་ཡ་དེ་ད་ང་ཚོ་གི་ལས་ལ་བསྐུལ་བའི་གི་འགན་རེད་བསམ་གི་འདུག་དེ་སོང་ཙང་ང་ཁེ་ན་ཌ་ལ་སླེབས་ནས་ཞེ་དྲག་འགྲོ་ཡོད་མ་རེད། ང་2020་ཙམ་ལ་སླེབས་པ་རེད། ཏོག་དབྱིབས་ནད་ཡམས་མ་ཤི་སྔོན་ཙམ་ལ། ཏོག་དབྱིབས་ནད་ཡམས་ཚར་ཚར་ནས་2021་ལོ་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དང་རྒྱུན་ལས་གདམ་གི་འདུག་བ། ད་ང་རང་གི་དེ་དེ་ལས་ཀྲོ་རོན་ཊོ་ལ་མི་ཁྲི་གཅིག་ཙམ་ཡོད་ལབ་པ་རེད་ད། ད་རྒྱུན་ལས་གདམ་གི་ཡིན་ལབ་ང་གདམ་གི་ཡིན་ལབ་དུས་ཚང་མ་ད་ང་བསམ་པ་ང་རང་རག་ཁག་པོ་ཡིན་གྱི་རེད། ང་ངོ་ཤེས་པ་ཟེར་ཡོད་མ་རེད་བསམ་སོང་། ངས་སྐད་ཆ་བྱས་ཡིན་པ། དེ་རྒྱུན་ལས་ཅན་གྱི་མི་རྐང་གཉིས་ཙམ་མ་གཏོགས་མི་འདུག་ས། ཚོགས་གཙོ་གཅིག་དེ་དེ་སྐལ་བཟང་ཕུན་ཚོགས་ལགས་རེད་འདུག་མ་གཏོགས་གཞན་དག་མི་འདུག་ས། ད་སོ་སོ་གི་གསར་པ་སླེབས་ཚར་ཟེར་རེད། སྤྱིར་བཏང་མི་འདྲ་བོ་བྱས་ན་གསར་པ་སླེབས་ཚར་ཟེར་ལས་ཀ་བྱེད་སློབ་སྦྱོང་བྱེད་ད་ཆགས་ཀྱི་ར། ཡིན་ན་ད་སོ་སོ་གི་སྐྱིད་པ་ལས་ཀ་བྱེད་དགོས་བསམ་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བྱས། རྒྱུན་ལས་བྱས་པའི་སྐབས་སུ་ལ་ཡ་ད་ང་རང་གི་དང་བླངས་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་ང་ཚོ་ཚོགས་པ་གཉིས་ཡོད་རེད། རྒྱུན་ལས་གཉིས་འདི་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་ཆབ་སྲིད་ཀྱི་འགན་དེ་ང་འཁུར་གི་ཡིན། གངས་ལྗོངས་ཆོས་ལྡན་གླིང་གི་ཤེས་ཡོན་གྱི་འགན་འཛིན་དེ་ང་འཁུར་གི་ཡིན་ཟེར་བ། ལབ་ནས་ད་སྐབས་དེའི་སྐབས་སུ་ང་ཚོ་རྒྱུན་ལས་མི་དགུ་མ་གཏོགས་ཡོད་མ་རེད། ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་བརྩིས་པའི་ང་ཚོ་མི་དགུ་དེ་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ལོ་གཉིས་རིང་ལ་ཡ་དེ་སྐབས་དེའི་སྐབས་སུ་ཀོ་བིཌ་ཀྱི་རྐྱེན་གྱིས་ད་དཔལ་འབྱོར་གྱི་ཐོག་ནས་གོ་སྒྲིག་བྱས་ལ་དཔེ་ཁག་པོ་ཡོད་རེད་བ། དཔེ་ཁག་པོ་ཡོད་རེད། ཡིན་ན་འགན་ད་དེའི་སྐབས་སུ་འགན་ཆེན་པོ་ཞིག་འཁུར་བའི་ཐོག་ནས་ད་ལོ་གཉིས་རིང་ལ་ཡ་དེ་དངོས་གནས་དྲང་གནས་ཀྱི་ལས་ཀ་ཆེན་པོ་བྱས་ཡོད་རེད། དཔེ་མཚོན་ཞིག་ཞུས་པ་ཡིན་ན། ང་ཚོ་གི་གངས་ལྗོངས་ཆོས་ལྡན་གླིང་གི་ཤེས་ཡོན་གྱི་འགན་འཛིན་བྱེད་དགོས་པའི་དམིགས་ཡུལ་གཙོ་བོ་ག་རེ་ལབ་ན། ང་རང་གི་གངས་ལྗོངས་ཆོས་ལྡན་གླིང་དེ་དང་པོ་ཐོག་མར་བཙུགས་པའི་སྐབས་སུ་སྐུ་མདུན་གྱི་དགོངས་པ་ལ་ཡ་དེ་བོད་ཀྱི་རིག་གཞུང་ལྟེ་གནས་ཁང་ལ་སྐུ་མདུན་གྱི་མཚན་གནང་འདུག་བ། དེ་བྱེད་དུས་ཙམ་པ་ད་དེ་ནང་ལ་ཡ་སྐད་ཡིག་དེ་ད་ང་ཚོ་བླ་སྲོག་ལྟ་བུ་ཆགས་ཙང་དེ་ལ་སྲུང་བྱེད་དགོས་འདུག་བསམ་ནས་སོ་སོའི་ངོས་ནས་ད་གངས་ལྗོངས་ཆོས་ལྡན་ཤེས་ཡོན་འགན་འཛིན་བྱས་པའི་ཐོག་ནས་གཟའ་མཇུག་སློབ་གྲྭ་དེ་ཚགས་ཚུད་པོ་སྐབས་དེའི་སྐབས་སུ་གི་སློབ་སྤྱི་རེད། དགེ་རྒན་ནང་དུ་ལས་ཀ་བྱས་པའི་ཐོག་ནས་ཧང་སང་གི་ཚགས་ཚུད་པོ་ཆགས་ཡོད་རེད། དཔེ་མཚོན་ཞུས་པ་ན་སློབ་གྲྭ་ནང་ལོགས་ལ་ཡ་སློབ་ཕྲུག་ཚོགས་ཆུང་བཙུགས་ཡས། གཞོན་ནུ་ཚོགས་ཆུང་བཙུགས་ནས་ལོ་ཆུང་བ་དེ་ཚོ་ལ་འགན་སྤྲད་ནས་བོད་ཡིག་བསླབ་ཀྱི་ཡས། ཁོ་རང་ཚོ་གི་སྤུ་གུ་ཆུང་བ་ལ་བསླབ་ཀྱི། རྩེད་མོ་དེ་ནས་བསླབ་ཀྱི། ཡང་དབྱར་ཁ་གུང་སེང་སྐབས་སུ་ལ་ཡ་ཁོ་ཚོ་དབྱར་སྐྱིད་དགུན་ཁ་གོང་ནས་དགུན་སྐྱིད་དེ་འདྲ་བྱས་ནས་ལོ་ཆུང་བ་དེ་ཚོ་ལ་ཁོ་ཚོ་གུས་བཀུར་སྤྲད་ནས་གསོ་སྐྱོང་བྱས། སྐད་ཡིག་ཐོག་ནས་ཁོ་རང་ཚོ་གི་དཔེ་དེ་ལོ་གཉིས་ནང་ལོགས་ལ་ཡ་དབྱིན་ཇི་དང་བོད་ཡིག་ཐོག་ནས་ཚིག་མཛོད་ཡན་ཆད་ནས་དཔེ་དེ་བཟོ། ལགས་སོ། འོ་དེ་འདྲས་ཀྱི་ང་རང་གིས་ད་ཅི་དེ་སྐད་ཡིག་ཐོག་ལ་ཡིན་ན་ད་ཆབ་སྲིད་ཐོག་ལ་ཡིན་ན་ད་གིན་ཞུས་པ་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཆབ་སྲིད་འགན་འཛིན་བྱས་པའི་ཐོག་ནས་ད་ཁེ་ན་ཌ་སླེབས་ནས་ལོ་5་ཙམ་མ་འགྲོ་གི་ཡོད་མ་རེད་དེ། སོ་སོ་གི་སེམས་པ་ནང་ལོགས་ལ་ཡ་ད་བོད་གཞིས་ལུས་བོད་མི་དེ་ཚོ་ཕ་ན་ནང་དུ་ཡར་སོང་བྱས་ད་ང་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཆེན་པོ་ཆགས་འགྲོ་ད་སོ་སེམས་པ་ནང་ག་དུས་ན་དེ་དྲན་དུས་ཚང་མ་ལ་ཡ་ད་དེ་གི་སོ་སོ་གི་བྱེད་དགོས་ཡ་གི་ ང་ཤུགས་ཆགས་འགྲོ་གི་ལས་དེ་ག་དུས་ནས་ཐུགས་རྗེ་ཆེ། ང་སྐར་མ་5་ཙམ་ཞིག་མ་ཞུ་མེད། ད་དེ་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་ཁྱེད་ལྷོ་ཤར་ཨ་མི་རི་ཀ་གི་སྤྱི་འཐུས་ཅིག་ལངས་བསྡད་ཀྱི་ཡོད་རེད། ད་འདིའི་སྐབས་སུ་2026་ལོ་གི་དེ་ད་ཅིག་སྤྱི་འཐུས་ཆགས་པ་ན་བོད་མི་ཡོངས་ཀྱི་སྐུ་ཚབ་ཅིག་ཆགས་འགྲོ་གི་ཡོད་རེད། ཁྱེད་ཀྱིས་བོད་མི་ཚང་མ་ཅིག་རྡོག་རྩ་ཆིག་སྒྲིལ་དང་ཨ་ནི་བོད་མི་ཚང་མ་ཅིག་མཉམ་དུ་ཅིག་ཁྲིད་ཐུབ་ཡག་ཐོག་ལ་ཁྱེད་རང་གི་ནུས་པ་ག་རེ་བཏོན་ཡོད། ག་རེ་བཏོན་ཐུབ་ཀྱི་རེད་བསམ་གྱི་འདུག་སྐར་མ་1་ནང་གསུང་རོགས་བྱེད། ལགས་སོ་ལགས། ད་འདས་པའི་གི་ཁེ་ན་ཌ་སླེབས་ནས་ལོ་5་རིང་ལ་ཡ་སོ་སོ་གི་མི་རིགས་དང་རྩ་དོན་ཆེད་དུ་ལས་ཀ་བྱེད་བཞིན་རྒྱུ་ད་ཧ་གོ་རུ་མི་རིགས་དང་རྩ་དོན་ཁོ་ན་ལ་མ་གཏོགས་ཆོལ་ཁ་དང་ཆོས་ལུགས་དབྱེ་བ་རྩ་ཉིད་ནས་མེད་པའི་ཐོག་ནས་སོ་སོ་ལས་ཀ་བྱས་པ་ཡིན། དེ་ནང་བཞིན་གྱི་མ་འོངས་པ་ང་བོད་མི་མང་གི་སྤྱི་འཐུས་ཆགས་པ་ཡིན་ན། གྲོས་ཚོགས་ནང་ལོགས་ཡིན་ན་རེད། གྲོས་ཚོགས་ཕྱི་ལོགས་ཡིན་པ་ན་རེད། སོ་སོ་གི་སྐད་ཆ་བཤད་པའི་སྐབས་སུ་བོད་ནས་ཡོད་པའི་གི་གཞིས་ལུས་བོད་མི་ཚོ་གི་སྙིང་སྟོབས་ལ་རྒྱ། ཁོ་ཚོ་གི་རང་སྲོག་བློས་གཏོང་བཞིན་ཡོད་པའི་ཚེ་སྲོག་དེ་ནང་བཞིན་གྱི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཚོ་སེམས་པ་ནང་གཞི་བཞག་པའི་ཐོག་ནས་སོ་སོ་གི་བཀའ་མོལ་གནང་བས་ན་སྐད་ཆ་བཤད་པས་ན་དེ་ སྤྱི་ཚོགས་ཀྱི་ནང་ལ་ཡ་འཁྲུག་གཞི་ཐེབས་ཡ་དང་དེ་རྩ་བ་ནས་ནི་ཡོང་གི་མ་རེད་བསམ་ང་རང་གི་དེ་ཡིད་ཆེས་བརྟན་པོ་ཡོད། ལགས་སོ། ཨ་ནི་ཨ་མི་རི་ཀ་ནང་ལོགས་ལ་བཞུགས་བསྡད་པའི་གི་བོད་པ་དེ་ཚོ་ལ་ཁྱེད་རང་གི་ཐད་ཀར་དེ་ཅིག་ཁྱེད་རང་ལ་འོས་བླུག་རོགས་བྱེད་ཟེར་ཡ་གི་འབོད་སྐུལ་དེ་ག་འདྲ་འདྲ་བོ་ཅིག་གནང་ཡ་ཡིན་པ། རེད་ལགས། ད་དང་པོ་དེ་ག་རེ་ཞུ་ཡ་ཡིན་ལབ་ན། ད་གིན་ཞུས་པ་ནང་བཞིན་གྱི་རྒྱ་ནག་གིས་ང་ལ་དྲག་གནོན་གྱི་ཉེས་ཆད་བཏང་བྱས་སོ་སོ་གི་མི་ཚེ་གི་སྒེར་རེད། དེ་ནང་བཞིན་ནང་མི་དེ་འདྲ་ལ་དཀའ་ངལ་འཕྲད་ཀྱང་ང་རང་གི་བོད་མི་རིགས་དང་རྩ་དོན་གྱི་ཆེད་དུ་སོ་སོ་གི་ཐ་ན་ཕ་མ་དང་སྤུན་མཆེད་ཡན་ཆད་བློས་བཏང་བྱས་སོ་སོ་ཆོད་སེམས་བརྟན་པོ་ཐོག་ནས་འཐབ་རྩོད་ཀྱི་ཐོག་ནང་ལ་འགྲོ་ཡ་གི་ཆོད་སེམས་བརྟན་པོ་ཡོད། དེ་སོང་ཙང་ད་ལན་གྱི་གོ་སྐབས་དེ་ཟིན་བྱས་ལྷོ་ཤར་ཨ་མི་རི་ཀ་ལ་ཡོད་པའི་གི་ཨ་རི་ལ་ཡོད་པའི་མི་མང་ཚོ་ངོས་ནས་ང་ལ་རྒྱབ་སྐྱོར་བྱས་ནས་ང་བོད་མི་མང་གི་སྤྱི་འཐུས་ཀྱི་འོས་འདེམས་བྱས་པ་ཡིན་ན། དེ་གིས་རྒྱ་ནག་ལ་བརྡ་ལན་ག་རེ་བྱེད་ཀྱི་ལབ་ན། རྒྱ་ནག་གཞུང་གིས་དྲག་གནོན་བྱས་ནས་བོད་མི་ཞིག་ལ་ཉེས་ཆད་བཏང་ཡོད་རེད། དེ་ཡིན་ན་བཙན་བྱོལ་རང་དབང་ལུང་པར་ཡོད་པའི་ང་ཚོ་བོད་རིགས་ཚོ་ངོས་ནས་རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་མི་དེ་བོད་མི་མང་གི་སྤྱི་འཐུས་ཚད་མཐོ་ཤོས་ཅིག་ལ་ཡ་བསྐོས་ཡོད་ལ་བརྡ་ལན་ཐེབས་ཀྱི་རེད་གསུངས་འདུག་གཉིས་པ་དེ་ད་ང་ཚོ་སྤྱིར་བཏང་བྱང་ཨ་མི་རི་ཀ་ནང་ལོགས་ལ་ཡ་སྤྱི་འཐུས་གཉིས་མ་གཏོགས་ཡོད་མ་རེད། ཨ་རིར་སླེབས་ན་ཁེ་ན་ཌ་ལ་འགྲོ་དགོས་རེད། ཡིན་ན་ད་ཁེ་ན་ཌ་ཨ་རི་གཉིས་ཀའི་ལུང་པ་ལོགས་ཀ་ཆགས་བསྡད་རེད། ལུང་པ་ལོགས་ཀ་ཆགས་དུས་ཙམ་པ་ཆབ་སྲིད་ཀྱི་འགྲོ་སྟངས་ལོགས་ཀ་རེད། དེ་ཡིན་དུས་ཙམ་པ་ལ་ཁེ་ན་ཌ་མི་སེར་ཡིན་མཁན་བོད་པ་བོད་མི་མང་སྤྱི་འཐུས་ཅིག་ཨ་རིར་འགྲོ་བས་ན་ཨ་རིའི་གྲོས་ཚོགས་ནང་ལ་ཡ་ཞུ་གཏུག་བྱེད་ག་འགྲོ་ན་ལྟ་སྟངས་དེ་ལོགས་ཀ་ཡོད་རེད། དཔེ་བྱས་ན་ཁེ་ན་ཌ་མི་སེར་ཡིན་པ་བོད་མི་མང་སྤྱི་འཐུས་ཡིན་པ་ཅིག་ཁེ་ན་ཌའི་གྲོས་ཚོགས་ནང་འགྲོ་བས་ན། མི་གི་གྲོས་ཚོགས་འཐུས་མི་གི་ལྟ་སྟངས་དེ་དཔེ་ལོགས་ཀ་རེད། ག་ཅི་ལབ་ན། ང་དེ་ཡ་ཁེ་ན་ཌ་མི་སེར་ཡིན་པའི་ཆ་ནས་ངའི་རྒྱབ་ལོགས་ལ་ཡ་ཁེ་ན་ཌ་མི་སེར་ཡིན་པའི་གི་བོད་པ་མི་ཁྲི་གཅིག་ཙམ་ཡོད་ཙང་ཕ་ན་བོད་དོན་གྱི་ཐོག་ལ་ཡ་ཞུ་གཏུག་བྱས་ཡ་རེད། གྲོས་ཆོད་བྱས་ཡ་རེད། ལྷག་པར་དུ་ཁེ་ན་ཌ་ནང་ལོགས་ལ་ཡ་ད་དཔལ་འབྱོར་གྱི་ཐོག་ལ་དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་གྱི་ཐོག་ལ་ཡ་རོགས་རམ་འཚོལ་ཡ་གི་ཐོག་ལ་ཡ་དེ་འདྲ་བྱས་ཡ་གི་ནུས་པ་ཆེན་པོ་ཐོན་གྱི་རེད། བྱས་ཙང་ཨ་རི་ལ་གཅིག་དང་ཁེ་ན་ཌ་གཅིག་ཡོད་པ་ནས་གཉིས་ཆས་མཉམ་དུ་ལས་ཀ་མཉམ་རུབ་ཀྱི་ཐོག་ནས་ནུས་པ་ཆེན་པོ་ཐོན་གྱི་རེད་ཞུ་ཡ་དང་། ད་དེར་ང་རང་མཚོན་པས་ན་ཁེ་ན་ཌ་སླེབས་ནས་ལོ་5་མ་གཏོགས་འགྲོ་ཡོད་མ་རེད་དེ། ཡིན་ན་ཡང་ཁེ་ན་ཌ་གི་ཆབ་སྲིད་ཀྱི་འགྲོ་སྟངས་ལྷག་པར་དུ་ཆབ་སྲིད་ཀྱི་མི་སྣ། དཔེ་བྱས་ན་ཆབ་སྲིད་ཚོགས་པ་ཁྱད་པར་མེད་པ་དང་ཁོ་ཚོ་ནང་འབྲེལ་ལམ་བཟང་པོ་ཡོད། ང་རང་མཚོན་པས་ན་ཨོ་ཊ་ཝ་གཅིག་པུ་ལས་ཐེངས་མ་20་30་སོ་སོ་གི་འགྲོ་སོང་སྤོ་ཁུག་ནས་འགྲོ་སོང་བཏང་བྱས་འགྲོ་གི་འབྲེལ་བ་བཙུགས་ཡོད། ད་ནི་ཕྱི་སྲིད་ལས་ཁུངས་རེད། རྒྱ་ནག་གི་སྡེ་ཚན་རེད། དེ་ནང་བཞིན་ཨོ་ཊ་ཝའི་མངའ་སྡེ་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་རེད། ཚང་མ་ནང་འབྲེལ་ལམ་དཔེ་ཡག་པོ་ཡོད། དེ་ནང་བཞིན་ང་རང་གི་དཔེ་དེ་སྤྱི་འཐུས་ཆགས་པས་ན། ལོ་གཅིག་ལ་གྲོས་ཚོགས་ཐེངས་མ་གཉིས་ཚོགས་ཡ་གཅིག་པོ་ཙམ་མིན་པ། དེ་ནི་རྣམ་པ་ཅན་དུ་བོད་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་དྲིལ་བསྒྲགས་བྱེད་ཡ་དང་འཐབ་རྩོད་ནང་ལ་ཡ་གནོན་ཤུགས་བྱེད་ཡ་གི་སོ་སོའི་ཆོད་སེམས་བརྟན་པོ་ཡོད་ཞུ་ཡིན། ཐུགས་རྗེ་ཆེ། ལྷོ་ཤར་ཨ་མི་རི་ཀ་གི་སྤྱི་འཐུས་འོས་མི་གསར་པ་གཡུ་འབྲུག་བསྟན་འཛིན་ལགས་ཁྱེད་ང་ཚོའི་དེ་རིང་ལྷུག་གཏམ་ཟམ་པའི་གི་ལྷུག་གཏམ་ནང་ལོགས་ཕེབས་པ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ང་ཚོའི་ཉན་མཁན་ཚོ་གི་འདི་ཕར་ཚུར་བརྒྱུད་སྐུར་གནང་རོགས་ཞེས། ཨ་ནི་ད་ལྟ་དེ་གང་ཡིན་ཟེར་ན་ཅིག་འོས་མི་དེ་ཚོ་གསར་པ་ཅིག་གསར་པ་དེ་ཚོ་ངོ་ཡག་པོ་ཅིག་ཤེས་པ་ཡིན་ན་ཁྱེད་རྣམ་པ་ཚོ་གིས་ཅིག་ཐག་གཅོད་བྱེད་ཡ་ལ་ཕན་ཐོགས་ཀྱི་རེད། དེ་ང་ཚོའི་མང་གཙོ་གི་ཅིག་འཆར་གཞི་ནང་ལོགས་ལ་མཉམ་ཞུགས་བྱེད་རྒྱུ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གཡུ་འབྲུག་བསྟན་འཛིན་ལགས་ཁྱེད་ང་ཚོའི་དེ་རིང་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ།